ཁ་རྩང་ཅིག་དབྱར་ཚིག་ཟིག་གོ་ནོ། ད་ཅིག་དཔེ་ཆ་འདིའི་ཐོག་ན་ར་གསལ་བོ་བྱས་ཡོད་གི་མོ། དཔེ་ཆ་འདི་ཅིག་ཁ་རྩང་བཤད་མཚམས་འདི་ར་ཡོད། དེ་ནས་འདི་ན་སྐད་རིགས་ཤིག་གིས་སྐད་རིགས་གཞན་ཞིག་ནས་མིང་ཚིག་གཡར་བ་དེ་ལ་མིང་ཚིག་གསར་བ་ཅིག་མོ་བཏང་བའི་ཐབས་ཚུལ་ཞིག་ཡིན། ད་གཡར་ཚིག་ཟེར་གོ་ནོ་འདི་ར་ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་ཧ་ནས་གཅིག་རེད། ད་འདི་ཡིན་གྱི་ན་གཡར་ཚིག་གི་གཡར་ཐད་ལ་ན་ཕྱོགས་གསུམ་གྱི་སྒོ་ནས། འུ་ཅག་དཔེ་ཆ་འདིའི་ཐོག་ན་ཕྱོགས་གསུམ་གྱི་སྒོ་ནས་ཆ་ཚང་གཡར་ནས་དེ་མོ་ཟ་ཆ་ཚིག་གསུམ་གྱི་སྒོ་ནས་བཤད་གོ་ར། དེ་གི་ད་ད་རུང་ཅིག་ཕྱོགས་གང་ཐད་ནས་ཞིབ་འཇུག་དགོས་ཟེར་ན། འུ་ཚོ་དངོས་པོའི་མིང་གི་གཡར་ཚུལ། དངོས་པོའི་མིང་ཟེར་ད་རྒྱ་ཡིག་གི་མིང་ཚིག་ཟེར་གོ་ག་དེ། འུ་ཅག་ཡིན་གྱི་ན་བྱ་ཡི་མིང་ཟེར་གོ་ག་ར། དངོས་པོའི་མིང་ར་ཟེར་གོ་ད་དེ་གི་མྱིང་ང་། བྱ་ཡི་མིང་གི་གཡར། ཆི་བྱས་གཡར་གི་ཡོད་གི། ད་དེ་ཞིབ་འཇུག་ཀུན་ར་ཡོད་གི། དེ་ནས་ཡིན་གྱི་ན་ཁྱད་ཆོས་ཀྱི་མིང་། ད་དེ་མིང་གི་ནང་ནས་ཡིན་གྱི་ན་ཁྱད་ཆོས་ཀྱི་མིང་ཆི་བྱས་གཡར་གི་ཡོད་གི། དེ་ག་གཡར་གོ་ནི། དེ་ནས་ཡིན་གྱི་ན་དེ་གི་ད་ཕྲད་ལ་སོགས། ད་ཁི་གི་ཡིན་གྱི་ན་ད་འདི་བརྡ་སྤྲོད་མིང་གི་རིགས་ཀྱི་ནང་ནས་ད་ཡིན་གྱི་ན་འུ་ཟོ་སྐད་རིགས་གཉིས་ཡིན་གྱི་ན་ད་སྐད་རིགས་གཉིས་ཕན་ཚུན་ད་མཉམ་འབྲེལ་ཟེར་གོ་རྒྱུ་རེད་པ། ཕན་ཚུན་ཤན་ཤུགས་ཐེབས་པའི་གོ་རིམ་ཁྲོད་ནས་ཡིན་གྱི་ན་ཐོག་མར་ཡིན་གྱི་ན་དངོས་པོའི་མིང་གཡར་དགོས་དུས་དངོས་པོའི་མིང་། དེ་ནས་ཡིན་གྱི་ན་ཁྱད་ཆོས་ཀྱི་མིང་། དེ་ནས་ཡིན་གྱི་ན་ད་འུ་ཆོ་ཡིན་གྱི་ན་བྱ་ཚིག་ད་བྱ་ཡི་མིང་། ཁོ་རིམ་པ་འདྲ་མོ་སྔ་གཞུག་ཐོན་རྒྱུ་རིམ་པ་འདྲ་མོ་དེ་ཡོང་གི་དེ་བཤད་གོ་གི། ད་དཔེ་འཇོག་རྒྱུ་ན་འུ་ཆོས་གློག་བརྙན་ན་ལྟ་གི་འཇུག་དུ་ཟེར་ན་དེའི་ནང་ནས་སྔ་མ་ཞིག་གང་ཐོན་གི་ཟེར་ན་ད་གློག་བརྙན་ཞེས་པ་འདི་ཐོན་གི་ཟེར། འུ་ཆོས་དེ་ཡིན་ན་ལྟ་གི་འཇུག་ཚིག་འདིའི་ནང་ཐོན་རྒྱུ་ད་འུ་ཆོས་དེ་ཡིན་ན་ལྟ་གི་འཇུག་ཟེར་ན་ད་ང་ཆོ་སྐད་ཆ་ཡིན་གྱི་ན་དེ་ཡིན་ཟེར། དེ་ཡིན་ཟེར་གོ་ནོ་འདི་རྒྱ་ཡིག་གི་དེ་ཡིན་ཟེར་གོ་ན་དེ་ཡིན་འདི་སྔ་མ་ཞིག་ཁི་ག་དངོས་པོའི་མིང་འདི་སྔ་མ་ཞིག་ནང་ཐོན་འདུག་གི་དེ་ཟེར། ད་ལྟ་གི་འཇུག་ཟེར་འདི་བྱ་ཚིག་ར་ཚིག་འདིའི་ནང་ཐོན་ན་ར། ད་བྱ་ཚིག་འདི་ཚོ་ཡིན་གྱི་ན་ད་ཞིག་གི་ཁ་དྲི་མ་ཟིག་ཆགས་གི་ཟིག་སྐད་ཆ་གཉིས་ད་འུ་ཚོ་ཡིན་གྱི་ན་གཅིག་གི་གཅིག་འདི་སྐད་ཆ་གཉིས་འདི་ཁ་འདྲ་འདྲ་འདི་ཁ་འདྲ་གཅིག་གི་གཅིག་ད་འདི་ཁ་ཡོང་རྒྱུ་རེད་མོ། འདི་ཁ་སྐད་ཆ་གཉིས་སྔོན་ན་མ་ཐུག་ཟིག་མོ། འདི་ཁ་ཐུག་ན་འདི་ཁ་ཐུག་དུས་ད་ཐུག་དུས་ད་སྔ་མ་ཞིག་གང་ཐུག་གི་ཟེར་ན་ད་དངོས་པོའི་མིང་དེ་འདྲ་ཐུག་གི། དེ་ནས་ད་བྱ་ཡི་མིང་འདྲ་ཐུག་གི། དེ་ག་ད་སྐད་རིགས་འདི་གཉིས་ད་འདི་ཁ་ད་སྐད་ད་ཇེ་གསལ་ཇེ་གསལ་ཇེ་གསལ་སྐད་རིགས་མི་འདྲ་བ་གཉིས། སྔོན་ན་འབྲེལ་བ་གཏན་ནས་མེད་པའི་སྐད་རིགས་གཉིས་འདི་ཁ་ཡིན་གྱི་ན་ད་ཀ་ཆབ་སྲིད་ཀྱི་དགོས་མཁོ། རིག་གནས་ཀྱི་དགོས་མཁོ། ད་སྤྱི་ཚོགས་ཀྱི་དགོས་མཁོ་དབང་གིས་ད་ཀ་ས་ཆ་གཅིག་ནས་ད་ཐུག་བཏང་ན་གཉིས་ཀོ་ཐུག་དགོས་སོང་། ཐུག་དགོས་སོང་ན་ད་སྔ་མ་ཞིག་དངོས་པོའི་མིང་ད་འགོ་བཙལ་ནས་ཡོང་གི་ཟེར་དེ་བཤད་གོ། ད་དངོས་པོའི་མིང་དེ་ད་འུ་ཚོ་ཡིན་གྱི་ན་ད་ཐུག་མ་ཐུག་འདིར། དེ་ནས་ད་ད་རུང་འདི་གཉིས་མཉམ་པོ་བསྡད་བསྡད་ད་གཉིས་ཀོ་རེ་ཤི་མོ་ཅིག་འདི་གི་འདི་ཚ་ར་ཤན་ཤུགས་ཐེབས་ཅིག་འདི་གི་འདི་ཚ་ར་ཤན་ཤུགས་ཐེབས་ཅིག་ཤན་ཤུགས་ཐེབས་པའི་གོ་རིམ་ནས་ད་ཡིན་གྱི་ན་ཇེ་ཟབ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 ་འདི་ཁ་ཡིན། ད་བྱ་ཚིག་བྱ་ཚིག་ད་དྲི་མ་ཟ་ཆེས་མཐའ་མཇུག་བྱ་ཚིག་ནང་གཡར་དགོས་དུས་བྱ་ཚིག་ནང་གོ་དུས་ད་ང་དེ་ཡིན་ན་འོ་ཆི་མཁན་དེ་ཡིན་ཟེར་ན་ད་ང་དེ་ཡིན་ན་མཁན་རྒྱུ་ཡོད་མཁན་ཟིག་མཁན་ཆི་དྲན་ན་ཟིག་འདི་ད་སྐད་ཆ་འདི་ད་ཙི་གེ་ཟིག་ད་ཁ་གཅིག་གཅིག་ཤན་ཤུགས་ད་འདི་ཧྥུ་ད་རྒྱ་གི་ལོག་ན་ཧྥུ་ཀ་ཡི་ཅུ་གི་ད་སྟངས་འདྲ་མོ་ཟེར་གི་དུ་ཟིག་དེ་ཁ་ཁུ་གི་དེ་ཁ་ཆེས་མཐའ་མཇུག་ད་ཕྲད་དུ་ཟིག་ཕྲད་ཕྲད། ད་བྱེད་སྒྲ་འབྲེལ་སྒྲ་ད་དེ་ལ་སོགས་ཕྲད་འདི་བ་གི་གཅིག་གཅིག་ན་གཡར་དགོས་འདུག་གཡར་དགོས་འདུག་གི་ད་སྐད་ཆ་འདི་ཉ་ད། ད་སྐད་རིགས་གཞན་པ་ཞིག་རེད་ནའང་ཡང་ན་རྒྱ་སྐད་རེད་ན་བོད་སྐད་རེད། ད་ཧ་ཅེ་ཅིག་དོགས་ཟ་དགོས་ནོ་མཚམས་འདི་ཐོན་གི་འདུག་སྐད་བརྡ་རིག་པ་ཧ་ནི་གི་ཐེ་སྐད་ཆ་ཉིད་ཞིབ་འཇུག་ཡིན་ནི་འདི་ཁ་ཡིན་གྱི་ན་ཁ་འདི་མོ་གི་ཐེ་ཡིག་གི་ཡོད་གི། ད་དངོས་པོའི་མིང་གི་གཡར་ཚུལ་ཆི་མོ་ཟིག་ཡིན་ན། ཁྱད་ཆོས་ཀྱི་མིང་གི་གཡར་ཚུལ་ཆི་མོ་ཟིག་ཡིན་ན། ཕྲད་ཀྱི་གཡར་ཚུལ་ཆི་མོ་ཟིག་ཡིན་ན། ད་དེ་ལྟ་གི་ཡོད་གི། དེ་ནི་དེ་ཀུན་གྱི་ན་གཡར་ཚུལ་གི་སྐོར་འདི་ནི་འུ་ཟོ་སྐད་ཆ་ར་སྐད་ཆ་གཉིས་ཀྱི་བར་གི་ཞིབ་འཇུག་ད་རྒྱ་སྐད་ཀྱི་བཤད་ན་དེ་བཤད་དགོས་གི་ཅི། འུ་ཆོ་ཡིན་གྱི་ན་语言接触ཟེར། 语言接触། 语言接触ཟེར་ཐ་སྙད་འདི་ཅི་གོ་འདི་དབྱིན་ཇི་གི་ཚུར་བསྒྱུར་ཡོང་ནོ་ར་语言接触ཟེར། དེ་གི་ད་语言影响ཟེར། དེ་མོ་ཐ་སྙད་མི་འདྲ་བ་གསུམ། 接触། 影响། ད་语言替换ཟེར། འདི་ནི་ཅིག་སྐད་བརྡ་རིག་པ་རྒྱ་གི་ཐེ་ཧོན་ཡིན་ན་ད་འུ་ཟོ་ཡིན་ན་ཁི་གཉིས་ཀ་བཤད་ནོ་སྐད་རིགས་འདི་ཡིན་ན་སྐད་རིགས་འདི་གཉིས་ཡིན་ན་ད་ཁི་གཉིས་ཅིག་འགྲན་རྩོད་ཡེད་གོ། འགྲན་རྩོད་ཡེད་གི་སོང་ནས་ད་འདི་གཉིས་ཡིན་ན་གཅིག་གི་ཆ་ཤན་ཤུགས་ཐེབས་སོང་ད་འདི་དུ་ཧོང་བཏང་། འདི་ཧོང་བཏང་སོང་ད་འདི་གུ་ས། ད་སྐད་རིགས་ཀྱི་བརྒྱུད་ལམ་ཟེར་ད་འདི། དེ་འདི་གི་ད་གཡར་ཚིག་འདི་ད་འདི་གཉིས་ཀྱི་བརྒྱུད་ལམ་འདི་གི་བར་བརྒལ་འདི་ད་འུ་ཟོ་སྐད་གཉིས་ཟུང་འབྲེལ་ཟེར་གོ་ནོ་འདི་གི་བར་གི་ད་ཁི་ག་ཞིབ་འཇུག་བྱེད་སྤྱད་པོ་གི་ལམ་སྒོ་དྲ་མ་སྒེའུ་ཁུང་ལྟ་བུ། མི་ལྟ་བུ་འདི་ན་མིག་གི་མིག་ལྟ་བུ། འདི་མོ་འདི་ན་སྐད་རིགས་སྐད་རིགས་བར་གྱི་འབྲེལ་བ་ལ་ཞིབ་འཇུག་བྱེད་ཀྱི་སྒོ་ལྟ་བུ་རེད་དུ་བཤད་གོ་གི། ད་ཅིག་དཔེ་ཆ་འདིའི་ཐོག་ན་འདི་ན་འདི་མོ་གི་སྐོར་ཟིག་འདི་ར་འདི་བཤད་དགོས་ན་གཡར་ཚིག་ཟིག་མི་འདའ། ཁིར་གི་སྐད་ཆ་དེ་གཉིས་གི་འདི་ན་གསལ་ཚུལ་དེ་ད་བཤད་གི་མེད་གི། འདི་དེང་སང་ད་ཞིག་འདི་ཞིབ་འཇུག་ཡེད་གི་ཡོད་གི། ཚང་མ་ཞིག་གི་རྒྱབ་ཆེ་གི་ཡ། གཡར་ཚིག་འདི་ཁོར་ཡུག་མ་འདྲ་ན། སློབ་ཁང་ནང་ན་གཡར་ཚིག་གཡར་སོང་། དེ་སྒང་ལུག་རྩིས་ར་ནང་ན་གཡར་ཚིག་གཡར་སོང་། མ་ཅང་རྩེ་སོ་ནང་ན་དབྱར་ཚིག་དབྱར་སོ། དེ་ནས་ཡིན་གྱི་ན་རླངས་འཁོར་ནང་ན་འཇུ་དེ་གི། ཆུ་གཡར་གི་ཡོད་གི། དེ་བརྒྱ་ཆ་ཆི་མོ་ཟིག་ཕྱི་གི་སློབ་གྲྭ་གི་ནང་ན་ཆུ་གཡར་གོ། དགེ་རྒན་དང་སློབ་མ་གཉིས་ཀྱིས་ཆུ་གཡར་གོ། དེ་རིགས་ད་ཡིན་གྱི་ན་ཞིག་གི། དེ་ཡིན་གྱི་ཁོར་ཡུག་མ་འདྲ་ན་ཡང་མི་འདྲ་གི་ཟེར། ཡང་མྱི་གཅིག་ལྟ་བུ་མཚོན་གྱི་ན་ཆང་འཐུང་བའི་སྐབས་ཀྱི་དབྱར་ཚིག་ད་འུ་ཚོ་ཆང་ཁང་ནང་གི་ཆང་འཐུང་བཟི་སོང་ན་ར། བཟི་སོང་ནས་ཁུར་གི་སྐད་ཆ་ནང་ན་དབྱར་ཚིག་ཆུ་གཡར་གོ་ཡོང་། ད་ཞིབ་འཇུག་ག་མ་བཟི་གོང་བ་ཞིག་གི་བར་གི་རྒྱུན་ལྡན་གི་ཁ་བརྡ་ཡེད་གོ་དུས་གི་ན་ཆུ་གཡར་གོ། ཡང་ཚོགས་ར་ཚོགས་ནང་ཚོགས་འདུ་ཚོགས་དུས་གི་ཁུ་སྐད་ཆ་ན་ཆུ་གཡར་གོ། དེ་རྣམ་པ་མི་འདྲ་ན་དེ་དེ་གི་དེ་གི་ད་འདི་ད་ཡིན་གྱི་ན་སྤྱི་ཚོགས་སྐད་བརྡ་རིག་པ་ཚོ་དེའི་ནང་ན་ཞིག་གི་ཞིབ་འཇུག་གོ་གི། སློབ་གྲོགས་ཚང་མ་རྫ་གི་ཅིག་ལས་བྱ་ཡིན་ན་ཆོག་གོ། མཐར་ཕྱིན་དཔྱད་རྩོམ་ཡིན་ན་ཆོག་གོ། མ་འོངས་པ་ཆེ་ཡིན་གྱི་ན་ད་བོད་སྐད་དང་ཆེས་ཤིན་ཏུ་འདྲ་བའི་སྐད་རིགས་ཤིག་ཡོད་ནོ་ཆི་ཟེར་ན་ད་རྒྱ་སྐད་ཆེ་ཆོ། ད་ང་ད་འུ་ཅག་བོད་སྐད་ལ་ཆེས་འབྲེལ་བ་ཤིན་ཏུ་ཟབ་པའི་སྐད་རིགས་ཤིག་ཡོད་པ་རྒྱ་སྐད། ད་རྒྱ་སྐད་བོད་སྐད་གཉིས་ཞིག་གི་འབྲེལ་འདྲིས་ཟབ་ཚད་ཚད་ལ་ཆི་མོ་ཟིག་ཐོན་བཏང་ཟིག་ཟེར་ན་ད་ཞིག་གི་འབྲལ་ཐབས་མེད་པ། ཁ་འབྲལ་ཐབས་མེད་པ། དེ་མོ་ཟིག་གི་ཚད་ལ་ཐོན་བཏང་། ཞིག་ཅིག་བལྟས་ར། ཨ་ཅེ་ཆབ་སྲིད་བྱེད་དགོས་ནི་མ་རེད། རིག་གནས་བྱེད་དགོས་ནི་མ་རེད། ཅེ་སྐད་ཆ་སྐོར་བལྟས་ར་ད་ཤེས་ནི་རེད། དེ་ནོ་ཐད་གི་འདི་ད་འུ་ཅག་སྐད་བརྡ་རིག་པ་འུ་ཅག་སྐད་ཆ་ལ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་དབྱར་ཚིག་འདི་ཞིག་གི་འུ་ཅག་ཟ་ནས་མ་འོངས་པ་ཅིག་ཞིག་མཉམ་པར་འཇོག་དགོས་གི་དེ། དེ་ནས་ཡིན་གྱི་ན་ད་འདིར་བརྡ་རྙིང་ཞིབ་འབྲི་བྱེད་པ་དེ་ད་འུ་ཅག་གང་ན་འཇུག་གི་འདུག་གི་ཟེར་ན་འུ་ཅག་ཐ་སྙད་ཀྱི་འཕེལ་རྒྱས་ཟེར། ཐ་སྙད་ཟེར་ནི་མིང་གི་རྒྱ་མཚོ་འདི་ཆེས་འགྱུར་ལྡོག་བྱུང་གི་ཡོད་གི། ད་དེ་གི་ཡིན་གྱི་ན་ཐ་སྙད་གསར་བ་ཇེ་མང་དུ་འགྲོ་བ་ཟེར། འདིའི་ནང་ད་འུ་ཅག་ད་ཆང་སུ་བཤད་ཚར་སོང་ཟེར། ཧ་ཅི་སློབ་ཕྲུག་ཅིག་གིས་བཤད་དང་། ད་འདི་ན་བརྡ་རྙིང་ཞིབ་འབྲི་བྱེད་པ་ཟེར། ད་འགྱུར་ལྡོག་བྱེད་ཚུལ་ནང་ན་ཡིན་གྱི་ན་འུ་ཚོ་བརྡ་གསར་རྙིང་གི་ཡིན་གྱི་ན་ཁྱད་པར་འདི་ད་ཡིན་གྱི་ན་འགྱུར་ལྡོག་ཡོང་གི་ནོ་དེ་བཤད་དགོས། སྐད་རིགས་སྤྱི་ལ་ཐུན་མོང་མ་ཡིན་པ་ཐུན་མོང་གི་ཁྱད་ཆོས་ཟེར་འདི། བོད་སྐད་ཡིན་ན་འདྲ། རྒྱ་སྐད་ཡིན་ན་འདྲ། དབྱིན་ཇིའི་སྐད་ཡིན་ན་འདྲ། ཚང་མ་ཡིན་གྱི་ན་ཁུ་གི་བརྡ་རྙིང་བ་ཧ་ནི་ཡིན་གྱི་ན་ད་རིམ་བཞིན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 ་ད་མི་ཚང་མ་གི་བརྗེད་གྱུར། ཧ་ཡིག་དང་ད་ཐ་སྙད་གསར་བ་མང་ང་མང་ང་ད་ཅི་གོང་ནས་འུ་ཅག་བཤད་སོང་ནོ་ལམ་དུ་ནས་ད་ཐ་སྙད་གསར་བ་མང་ང་མང་ང་སྐད་ཆ་ན་ཡོང་གི་ཡོད་གི། ཐ་སྙད་རྙིང་བ་རིམ་བཞིན་རིམ་བཞིན་ཉམས་མི་འགྱུར། དེ་ཡིན་གྱི་ན་བརྡ་རྙིང་ཞིབ་འབྲི་བྱེད་པ་དེ་ཞིག་དེ་ད་ལྟ་འདི་ར་ཡིན་གྱི་ན་སྐད་ཆའི་ཐ་སྙད་ཀྱི་གོང་འཕེལ་དེ་བརྡ་གསར་མང་བོ་བྱུང་བ་ལས་མཚོན་ཡོད་པར་མ་ཟད་ཟེར། ད་ཁྱེད་གོང་ནས་བཤད་ཚར་སོང་། ད་དུང་ཆི་ན་བརྡ་རྙིང་མྱོང་ཚན་ཞིབ་འབྲི་བྱེད་པའི་ཐོག་ནས་ཡང་མཚོན་ཡོད། ད་འུ་ཚོ་བརྡ་རྙིང་བ་འདི་ཡིན་གྱི་ན་མེད་པར་འགྲོ་བ། ད་འདི་ཁྱོད་བོད་ལ་མཚོན་ན་ཞིག་གི་ཁྱོད་བོད་ལ་ཡིན་གྱི་ན་ཞིག་གི་བརྡ་གསར་རྙིང་ལི་ཤི་གུར་ཁང་ཟེར་ནས་དེ་མོ་ཟིག་ཡོད་གི། ཁྱེད་དེའི་ནང་བལྟས་ན་ད་འུ་ཁྱོད་ཤེས་གི། ད་དཔེ་འཇོག་རྒྱུ་ན་ངས་འདི་ར་དཔེར་བརྗོད་ཟིག་ཆ་ཙིག་བཞག་ནས། ད་སྒུམ་དང་གསོད་གཉིས་ཀ་ལྟ་བུ་མཚོན་རྒྱུ་ན། སྒུམ་པ་ནི་གསོད་པ་རེད། སྒུམ་པ་དང་གསོད་པ། ད་འདི་ཡིན་གྱི་ན་ལྕོག་སྟོན་རིན་ཆེན་བཀྲ་ཤིས་ཚང་གི་ཡིན་གྱི་ན་ཁུ་ག་སྐད་གསར་བཅད་དུ། སྐད་གསར་བཅད་ཡིན་གྱི་ན་ཐེངས་གཉིས་པའམ་དུ་མཚམས་བྱས་བསྡད་བཏང་ནས། ད་དེ་གི་ཡར་སྔོན་ཚང་མ་ཡིན་གྱི་ན་བརྡ་གསར་རྙིང་བརྡ་རྙིང་བ་ན་བཞག་ནི་ཡིན། དེ་བརྡ་སྐད་གསར་བཅད་གཉིས་པ་ཚུན་ཆད་ཡིན་གྱི་ན་བརྡ་གསར་བ་བཞག་ནི་ཡིན་དུ་ཟེར་གི་ཡོད་གི། ཁུ་གི་བརྡ་གསར་རྙིང་གི་དབྱེ་མཚམས། བརྡ་གསར་བ་དང་བརྡ་རྙིང་བ་གི་དབྱེ་མཚམས་དུ་བསྟན་ཡོད། ད་དཔེ་ཆ་འདིའི་ནང་ལྟ་བུ་མཚོན་རྒྱུ་ན་ཅི་ལི་ཤི་གུར་ཁང་འདིའི་ནང་བལྟས་སོང་ན་ཁུར་གི་ཡིན་གྱི་ན་སྒུམ་པ་ཟེར་གོ་ནོ་འདི་སྔོན་ཆད་གི་བརྡ་རྙིང་བཞག་གི་འདི། ད་དུས་རབས་དྲུག་པ་དུས་རབས་བདུན་པ། དུས་རབས་ལྔ་བ་གི་བོད་སྐད་གི་ནང་ན་ང་འཇོག་ནི་གསོད་ལ་བཏང་དུ་ཟེར་གྱི་མ་རེད། སྒུམ་ཟེར་གྱི་རེད། ད་ཐ་སྙད་གི་ཅོ་སྒུམ་ཟེར། ད་ག་ཤི་ཅིག་གི་མ་ཟེར་སྒུམ། སྒུམ་ཟེར་ན་བསད་གཏོང་བ་དོན། ད་དེང་སང་གི་ཁ་སྐད་ཆ་ན་སྒུམ་ཟེར་གི་ཡོད་གི་མེད་གི་མོ། ད་གསོད་ཟེར་གོ་ནོ། ག་ས་ན་གསོད་ཟེར་གསོད་འདི་ཐོན་འདུག་ད་འདི་ཡིན་གྱི་ན་བརྡ་རྙིང་བ་སྒུམ་འདི་ཡིན་གྱི་ན་ད་གཡུག་བཏང་། གསོད་འདི་གི་ཚབ་བྱས་བཏང་། འདི་ལྟ་ཞིག་ད་ཅི་གླག་སྐྱུར་ལ་ཅ་ཅོ་ཟེར་འདི། གླག་སྐྱུར་ཟེར་འདི། ཅི་གླག་སྐྱུར་ཟེར་སྔོན་ཆད་ཅ་ཅོ་སྒྲོག་གོ་ན་འུར་མ་ཅི་འུར་ད་དེང་སང་ཅ་ཅོ་ར་ཟེར་གི་མེད་གི། སྔོན་ཆད་ཨ་མདོ་ན་འུར་མ་རྒྱག་དང་། འུར་མ་རྒྱག་དེ་ནས་ཡིན་གྱི་ན་ཨ་ཞིང་ཅི་ར་ཞིག་འུར་ད་ཅ་ཅོ་འུར་གླག་སྐྱུར། ད་འདི་ཡིན་གྱི་ན་གླག་སྐྱུར་ཟེར་གོ་ནོ་འདི་དེང་སང་ད་བཤད་ཅོ་ཅི་མ་རེད། ད་ཅ་ཅོ་འདི་འུ་ཆོ་ཡིག་སྐད་གི་ན་འུ་ཆོ་གཏོང་གི་ཡོད། ཤན་པ་ཤན་པ་འདི། འདི་སྔོན་འཇུག་གི་བ་ར་མེད་གི་འདི། སྔོན་ཆད་ཀྱི་ན་འདི་ཤན་པ། ད་ཤན་པ། འདི་འདི་ཁ་ཅིག་ཡོད། ཤན་པ་འདི་བརྡ་རྙིང་བ་ཅིག་ཤན་པ་འདི་བརྡ་གསར་བ་ཅིག་གཉིས་པ། གཉིས་པ་འདི་ད་ཡིན་གྱི་ན་རྙིང་པ་ཟེར་གི་འདི། འདི་རྗེས་འཇུག་ས་རེད་འདི། གཉིས་པ་ལ་རྙིང་བ་འདི་གཉིས། གཉིས་པ་འདི་ཡིན་གྱི་ན་བརྡ་རྙིང་བ། རྙིང་པ་འདི་ཡིན་གྱི་ན་བརྡ་གསར་བ་ཅིག་ གཉིས་པ་དང་ཞན་པ་ཟེར་འདི། ས་མ་བཏགས་སྨ་ཡ་བཏགས་སྙ་ན་སྙིས་པ་ར་ཞན་པ། ཞན་པ་ཟེར་ན་ཇེ་ཞན་ན་བུད་སོང་དུ་ར་མོ། ཇེ་ཞན་ལ་སོང་སོང་དུ་ར་མོ། སྔོན་ཆད་ཡིན་གྱི་ན་སྙིས་པ་ཟེར། ས་མ་བཏགས་སྨ་ཡ་བཏགས་སྙ་ར་སྙིས་པ་ཟེར་འདི། འདི་བརྡ་རྙིང་བ་རེད། འདི་བརྡ་གསར་བ་རེད། ད་རེས་མ་ཟེར་འདི། བུད་མེད་ལ། ཁྱེད་བུད་མེད་ལ་རེས་མ་ཟེར་གོ་ནི། རྒྱལ་པོ་སྲོང་བཙན་སྒམ་པོ་གིས་བུད་མེད་མ་ཟེར་ཟེར་ད། རྒྱལ་པོ་སྲོང་བཙན་སྒམ་པོ་སྐད་ཀྱི་བོད་སྐད་ཀྱི་ནང་ནས་བུད་མེད་ལ་ཆི་ན་རེས་མ་ཟེར། ད་ཁྱོན་ཡོངས་ནས་སྐད་རིགས་གཞན་པ་ཟིག་ར། རེས་མ་ཟེར། རེས་མ་ཟེར། ར་ནི་རེས། ར་མ་བཏགས་མ་རེས་མ་ཟེར། ད་དེང་སང་བུད་མེད་ཟེར། རེས་མ་ཟེར་འདི་ཟེར། ད་འདི་ནན་ཐུར་འདི་དེང་སང་ར་མཚམས་མཚམས་ན་བེད་སྤྱོད་གཏོང་གི། ད་ནན་ཏན་བྱེད་པ་འདི་དང་མ་ཡ་ནན་ཐུར་ཟེར། ཐ་ཞབས་ཀྱུ་ཐུ་ར་བཞག་ཐུར་འདི་མཐོང་གི་འདི། ཟ་ནས་འདི་ར་ད་ནན་ཏན་བྱེད་པ་འདི་ཞིག། ད་ལྟ་བུ་མང་བོ་ཟིག་ད་མང་ཞིག་མང་གི། རྡ་ས་ཉང་ལི་ཤི་གུར་ཁང་ནང་སོང་བལྟས་ན། ད་ཁྱོད་འདི་ན་རང་རེའི་བོད་ལ་ཡིག་ཆ་ཟིག་ཡོད་སོང་ནོ་ད་ཅིག་ཤེས་གི་ཡ། རྡ་ས་ཉང་ཤམ་བུར་བཤད་པ་ཟིག་ནོ། ཤམ་བུར་བཤད་ཚུལ་འདི་འུ་ཆོ་དཔེ་ཆ་ཡོད་གི། ལྕོག་སྟོན་རིན་ཆེན་བཀྲ་ཤིས་གི་འུ་ཆོ་ཤེས་རྒྱུ་འདི་མོ་ཟིག་བཞག་གི། ད་ཤེས་གི་ཤེས་གི། འདི་ལྟ་བུར། ཤེས་གི། རྡ་ཉང་ཤམ་བུར་བཤད་པ་འདི་རྒྱ་སྐད་གི་ནང་ན་ཡོད་གི། འུ་ཆོ་བོད་སྐད་གི་ནང་ན་ཡོད་གི། དེ་སྐད་རིགས་གཅིག་གི་ཐུན་མོང་མ་མིན་ཁྱད་ཆོས་ཟིག། དེ་ད་གསུམ་པ་མོ་ཆི་ན་བརྡ་དོན་གྱི་འཕེལ་འགྲོས་སྐོར་འདི། འདི་ར་ཡིན་གྱི་ན་ཐ་སྙད་འཕེལ་རྒྱས་ཀྱི་ཡིན་གྱི་ན་འཕེལ་ཚུལ་ཡིན་དགོས་ས་གོ། བརྡ་དོན་གྱི་འཕེལ་འགྲོས། ད་བརྡ་དོན་གྱི་འཕེལ་འགྲོས་ཟེར་ན་ད་མིང་དོན་ལ་འགྱུར་བ་བྱུང་བ་རེད། མིང་གི་དོན་ལ་འགྱུར་བ་བྱུང་བ། ད་བརྡ་དོན་བརྡ་དོན་ཞིག་གི་ནང་འདི་ཅིག་མིང་གི་དོན་ཡིན་ན་དོན་མཚོན་པར་བྱེད་པའི་སྐད་ཆའི་སྡེ་ཚན་ཆེ་ཆུང་། བརྡ་དོན་གྱི་འཕེལ་འགྲོས། དེ་གི་ཡིན་གྱི་ན་ཐ་སྙད་ཀྱི་གོང་འཕེལ་དང་འགྱུར་ལྡོག་དེ་གྲངས་ཀ་གི་ཐད་ནས་མཚོན་ཡོད་པར་མ་ཟད། དེ་ད་ཅི་གོང་ནས་བཤད་ནོ་ཅིག་གྲངས་ཀ་གི་བཤད་ཟིན་མོ། ད་ཡིན་གྱི་ན་ཁུ་གི་མིང་དོན་ལ་ཡང་འཕོ་འགྱུར་བྱུང་ཡོད། ད་དཔེར་ན་ཅིག་བོད་སྐད་དུ་ཡིན་གྱི་ན་ཁ་རྩང་ཅིག་བཤད་གོ་ནོ་འདི། ཆབ་སྲིད་ཟེར་གོ་ནོ་འདི། ཆབ་སྲིད་ཅེས་པ་འདི་གི་ནང་དོན་དང་། རིང་ལུགས་ཅེས་པ་འདི་གི་ནང་དོན་དང་། ད་རི་ཅེས་པ་འདི་གི་ནང་དོན། འདི་གི་ནང་དོན་ལ་འགྱུར་ལྡོག་བྱུང་བ། ཅིག་ཁ་རྩང་ཁ་ཉིན་གི་བཤད་དང་ཆབ་སྲིད་ཟེར་གོ་ནོ་འདི་ཡར་ཀླུང་གཙང་པོའི་རིང་ཚད་ལ་བཤད་གི་དང་མ། ད་དེང་སང་ཡིན་གྱི་ན་སྲིད་སྐྱོང་ཐུབ་པའི་ནང་དོན་དུ། རིང་ལུགས་ལྟ་བུ་མཚོན་གྱི་ན་སྔོན་ཆད་ཡིན་གྱི་ན་ཁུ་ག་གྲྭ་བ་འུ་ཚོ་མཁན་པོ། འུ་ཚོ་ཡིན་གྱི་ན་དེང་སང་གི་ཡིན་གྱི་ན་འགོ་བ་རེད། ཁུ་ག་དེ་གི་ཆོས་ཀྱི་རིང་ལུགས་པ་ཟེར། ཆོས་ཀྱི་རིང་ལུགས་པ་ཟེར་ན་ད་འུ་ཚོ་གྲྭ་བ་ཧ་ནས་ཡིན་གྱི་ན་ད་ཡོན་ཏན་གྱི་ཕྱོགས་ནས་ན་ཧ་ནས་ཡིན་གྱི་ར། གྲྭ་བ་ཧ་ནི་བདག་ཡིན་ནོ། ད་དེང་སང་གི་རྒྱ་སྐད་ཀྱི་བཤད་ན་འུ་ཆོ་ཧྲུའུ་ཅི་ཁ་མ་རེད་པ། འུ་ཆོ་ཡོན་ཀྲང་གི་ཁ་མ་རེད་པ། དེ་མོ་ཟིག་གི་ཁ་ཐོབ་ཐང་ཟེར་ཟིག་གོ། ཆོས་ཀྱི་རིང་ལུགས་པ་ཆེན་པོ་ཟེར། བརྡ་རྙིང་ནང་ནས། དེང་སང་རིང་ལུགས་ཟེར་ན་དེའི་ནང་དོན་ཡོད་ནི་མ་རེད། རིང་ལུགས་ཟེར་ན་ལྟ་ཚུལ་ཟེར་མོ་ར། ལྟ་བ་ཟེར་མོ། མར་ཁེ་སི་རིང་ལུགས་ཟེར། གུང་ཁྲན་རིང་ལུགས་ཟེར། ད་རིང་ལུགས་ཟེར་ན་ཁ་དེའི་ལྟ་བ་འཛིན་མཁན་དེ་མོ་ཟིག་གི་ནང་དོན་གི། རིང་ལུགས་རིང་ལུགས་ཞེས་པ་འདི། སྔོན་ཆད་ཡིན་གྱི་ན་བོད་བཙན་པོ་རྒྱལ་རབས་ཀྱི་སྐབས་སུ་སྐད་ཆ་ནང་གི་རིང་ལུགས་ཞེས་པ་དེའི་ནང་དོན་མ་རེད་ཟེར་དགོས་གི་ཡ། ད་ཅིག་འགོ་བ་གི་ནང་དོན། ཨ་ཁུ་ཁྱོད་བདག་ཡིན་ནོ་གི་གྲྭ་བ་གི་དོན། ད་ལྟ་ཞིབ་འཇུག་བྱས་ཚར་སོང་ནི་རེད། དེ་ཨ་ཅེ་འདི་ཞིབ་འཇུག་བྱེད་མཁན་འདི། རིང་ལུགས་འདི་ཞིབ་འཇུག་བྱེད་མཁན་འདི་ཨ་ཅེ་ཁྲིན་ཅན་ཅན་ཟེར་ནོ། ཨ་ཅེ་ཨ་ཡེ་བསོད་ནམས་སྐྱིད། བོད་སྐད་དུ་བསོད་ནམས་སྐྱིད། རྒྱ་སྐད་དུ་ཁྲིན་ཅན་ཅན། ཨ་ཅེ་བརྡ་རྙིང་ཏུན་ཧོང་གཏེར་ཡིག་ལ་ཞིབ་འཇུག་བྱེད་མཁན་རང་རྒྱལ་གྱི་མཁས་པ་ཆེན་མོ་རེད་ད། ཁྲིན་ཅན་ཅན་ཟེར་གི་ཞིག་སོང་བ་དཔེ་ཆ་བཟོ་དེ་ར། ཁྲིན་ཅན་ཅན་ཟེར་ནས་དབང་ཡོད་ཟེར་ནས་ཟེར་ཉོ་ནི་བཞག་གི། གཅིག་དབང་ཡོད་རེད། བོད་སྐད་ཀྱི་དབང་རྒྱལ་ཟེར། ད་དབང་ང་ཟེར་དབང་ར་ག་དག་དེ་ལ་དབང་རྒྱལ་ཟེར་ཆོག་ཆོག། གཅིག་ད་འདི་རེད། ཨ་ཡེ་འདི་རེད། ཨ་ཅེ་བསོད་ནམས་སྐྱིད། མྱིང་ང་འདི་ལ་རྒྱ་སྐད་ཀྱི་ཁྲིན་ཅན་ཅན་ཟེར་འདི་ཉར། འདི་ཉར་དེང་སང་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ན་ཡོད་ནི་རེད། འདི་ལས་ཁྱེར་ང་སུ་དང་ཡོད་དེ། ད་རིང་ལུགས་ཞེས་པ་འདི་ཁོང་མི་ཡིན་གྱི་ན་ཞིབ་འཇུག་བྱས་ཡོད་གི་ཡ། ད་དེའི་ནང་དོན་འདྲ་ད་ཟེར་གོ། ད་དེ་ཟེར་ན་ད་ངོ་མ་དེང་སང་ཅིག་བརྡ་རྙིང་ང་སོང་བལྟས་སོང་ན་ངོ་མ་དེ་ཁ་གོ་བ་བླངས་ན་ད་ཚིག་གི་སྔ་གཞུག་དེ་གི་ནང་དུ་ཧ་གོ་གི། དེང་སང་གི་ཅིག་ད་ཚིག་གི་ཁ་གོ་བ་བླངས་ན་སྔོན་ཆད་གི་དེའི་ནང་དོན་གོ་བ་ལོན་མི་ཐུབ་གི་ཡ། འདི་ལྟ་བུ། ད་རི་ཞེས་པ་འདི་ར་དེ་ཟེར་གོ་གི་འདི། རི་ཞེས་པ་འདི་འུ་ཅག་དཔེ་ཆ་འདིའི་ཐོག་ན་ར་དྲངས་ནི། རི་ཞེས་པ་འདི་སྔོན་ཆད་ཆི་རེད་ཟེར་ན་ཁོ་རི་ཞེས་པ་འདི་དམག་གི་དོན་རེད་ཟེར་གོ་བ་ཆོ། དམག་དཔུང་། རི་ཞེས་པ་འདི་དབྱིན་ཇི་གི་ཨར་མི་ཟེར་གོ་ག་ར། ཨར་མི་ཟེར་གོ། མི་ལི་ཊ་རི་ཟེར་གོ། ཨར་མི་ཟེར་གོ། མི་ལི་ཊ་རི། ད་རྒྱ་སྐད་ཀྱི་འདི་ན་དེ་ཡིན་གྱི་རེད་པ། ཅི་ཞིག་རི་ཟེར་གོ་དེའི་ནང་དོན་རེད་ཟེར་གོ། དེ་གི་ད་འུ་ཆོ། སྟོད་ཆུ་ནང་བར་དབུས་གཙང་རི་བཞི་ཟེར་གོ་ག་རི་བཞི་ཡོད་ག་རི་བཞི་ཟེར་གོ་ནོ། རི་ལྔ། རི་དྲུག་ཨོ་ལེ། གཡས་རི་ཟེར་གོ། གཡོན་རུ་ཟེར་གོ་ཀ། དབུ་རུ། དེ་ནས་རུ་ལག་ར། དབུ་རུ། དབུ་རུ་ཟེར་ན་ད་དེང་སང་གི་འུ་ཅོ་ཁྱུང་རྗེ་འཕན་པོའི་ས་ཆ། ལྷོ་ཁ་ས་ཆ་དེ་དབུ་རུ་གི་ས་ཆ། ཅོ་འཕན་པོ་ཡུལ་དུ། ད་ལྷ་ས་གི་བྱང་རྒྱུད། ལྷ་ས་གྲོང་ཁྱེར། ལྷ་ས་གྲོང་ཁྱེར་བྱང་རྒྱུད་དེ་ཚང་མ་ཡིན་ན་དབུ་རུ་གི་ཁོངས་གཏོགས་དེ་ཡོད་གི། དེ་ག་ཧ་ར་ལྷོ་ཁ་ཚ་ར་ད་ཅོ་ཉིང་ཁྲི། ཀོང་པོ། དྭགས་པོ་འདི་ཚང་མ་གང་བྱས་ན་གཡོན་རུ་བྱས་ན། གཡོན་རུ། དབུ་རུ་གཡོན་རུ། འདི་ཚ་ཚ་གཡས་རུ་ཚ་ཧ་ར་ད་གཙང་ཚ། གཙང་ཚང་མ་ཡིན་ན་ཁི་གཡས་རུ་བྱས་ལ་སོང་། གཙང་ར་ཚང་མ་གཡས་རུ་བྱས་ལ་སོང་། ད་དེ་ཡོག་ཚ་གི་ཡིན་ན་འདི་ཚ་ཚ་འཇའ་བལ་བོ་ཚ་གཏོགས་ནོ། འདི་ཆེན་པོ་ཆེན་པོ་ཆེ་ཆེ་རུ་ལག་ཟེར། ས་ཁྲ་ཡོད་གི་རུ་ལག་ད་དབུ་རུ། དེ་ནས་གཡས་རུ། གཡོན་རུ་གཡས་རུ་རུ་ལག་བཞི་ར། རུ། དབུས་གཙང་རུ་བཞི། ད་འདིའི་ཁ་ད་ཡིན་ན་སུམ་པ་གི་རུ། ད་སུམ་པ་རུ་དེང་སང་ཅོ་ཡིན་ན་ཆབ་མདོ། འོ་ཅོ་ཁམས་ཕྱོགས། འདི་ཆེན་པོ་ཡིན་ན་སུམ་པའི་རུ་ཁོངས་སུ་གཏོགས། སུམ་པའི་རུ། ད་རུ་ལྔ་ལོག་ཐལ། ད་རུང་རུ་གཅིག་ཞང་ཞུང་ཁྲི་སྡེ། ཞང་ཞུང་གི་རུ་གཅིག་འདི་མོ་ཡིན་གྱི་ན་ཅུ་ད་དམག་གི་ཡིན་གྱི་ན་ཤེས་གི། སྡེ་ཚན་འདི་མོ་ཡིན་གྱི་ན་ཤེས་གི། དྲུག་ན་མ་བཟོ་ཡོད་ས་བོ་གི། འདི་ཚང་མ་ཆི་ཟ་གི་ལོ་རྒྱུས་ཁྲིད་དེ་གི་ད་ཆི་ས་བོ་ས་བོ་ཤེས་རྒྱུ་པ། ཆི་དེ་སང་དེང་སང་ས་ཁྲ་གི་ར་ལམ་གི་ར་བྲིས་ཤོག་རུ་དྲུག་རུ་ལྔ། དེ་ནས་ད་ནི་སྟོང་སྡེ་18། དེ་ཚང་མ་གི་ས་ཁྲ་བྲིས་ཤོག་ཞིག་ས་མོ་ས་མོ་ཞིག་བྲིས་ཤོག་དེ་ཡིན་ཙང་ད་འདི་གི་རུ་ཞེས་པ་དེ་དེའི་ནང་དོན་རེད། ད་དེང་སང་ད་དེའི་ནང་དོན་མ་རེད། དེང་སང་ད་ཡིན་གྱི་ན་ཤོག་ཁ་སྡེ་བ་ཚོ་བ་ཟིག་གི་ནང་དོན་རེད། ད་འབྲོག་པ་ལ་སོགས་པ་རུ་སྤོར་ཟེར་ན་རུ་སྤོར་ཟེར་ན་ཕྱིར་ན་དམག་སྤོར་ཟེར་ནང་དོན་མ་རེད། རུ་སྤོར་ཟེར་ན་ཡིན་གྱི་ན་ད་དབྱར་ས་ར་དགུན་ས་སྤོས་ནོ་དེ་རེད་པ་ར། ད་དེ་ཡིན་གྱི་ན་ཁ་རུ་སྡེ་ཁྲ་མོ་ཟེར་ད་ཁ་སྡེ་བ་ཟིག་གི་མྱིང་། ནང་སོང་དེ་རེད། འདི་ཁ་ཡིན་གྱི་ན་ཞིབ་འཇུག་བྱེད་དགོས་གི་ཡ། དེ་གི་ད་སྡེ་བ་ཟེར་གོ་ནོ་ད་རུ་སྡེ་ཟེར་ན་ས་ད་དོ་འདི་སྡེ་བ་ཟེར་གོ་ནོ་འདི་ར་ཡ་ཕྱིན་ཅི་ཡིན་ལ་ཟེར་ཡུལ་ཟེར་གོ་ནོ་འདི་ར་དང་མ་གི་བརྡ་རྙིང་ནང་ན་ར་ཡོད་གི། ཡུལ་དང་མཁར་དུ་བཅས་པ། སོ་སོ་ཡུལ་སྡེ་བཞི་ལས། ད་ཡུལ་ཟེར་གོ་ནོ་ནང་དོན། མཁར་ཟེར་གོ་ནོ་ནང་དོན། སྡེ་བ་ཟེར་གོ་ནོ་ནང་དོན། དེང་སང་གི་ནང་དོན་དེ་མ་རེད་དེ་ཟེར་གོ་གི། འདི་ཁ་ད་ཡིན་གྱི་ན། འདི་ཚང་མ་ཅི་ཡིན་འདིའི་ནང་ནས། ཟ་གི་ཆུ་སོང་བ་ཞིག་གི་ཕྱིན་ཆ་བརྡ་དོན་ལ་ཕན་འབྲས་བྱུང་བ་ཟིག་ད་ནང་དོན་འགྱུར་སོང་ནི། སྒྲ་མ་འགྱུར་ནི། ནང་དོན་འགྱུར་སོང་ནི། འདི་ལྟ་བུ་སྐོར་ཡོད་གི། འདི་ར་ཅི་ཡིན་ཅི་སྐད་དེ་ར་འདི་མོ་ཟེར་གི་འདི་འདི་ལྟ་བུ་སོང་གྱི་ན་ཅི་མང་བ་བུད་སོང་ཟིག་འདི་ཡིན་གྱི་ན་ཨུ་སི་ཟེར་གོ་ག་འདི། འདི་ཨུ་སི། ཨུ་སི་ཟེར་གོ་ནོ་འདི་ཕྱིར་ན་དང་མ་དང་མ་ཆི་གི་ནང་དོན་ཕྱིར་ན་ས་གི་ནང་དོན། ས། ས་གི་ནང་། རྫ་ནི་ཡིན་གྱི་ན་ད་ཅིག་ཅིག་ཡིན་གྱི་ན་སའི་གོ་ལ་གི་ནང་དོན། ད་ཅི་སྟེ་དང་མ་ས་གི་ནང་དོན། ད་སའི་གོ་ལ་གི་ནང་དོན། ད་ས་གི་ནང་དོན་ན་ཡོད་གི། སའི་གོ་ལ་གི་ནང་དོན་ན་ཡོད་གི། ད་གཉིས་གི་ནང་དོན་གི་འདི། འདི་ཡིན་གྱི་ན་སའི་གོ་ལ་ནང་དོན་འདི་ཚོ་ཡིན་གྱི་ན་རྗེས་སུ་ཡིན་གྱི་ན་ད་ཁི་ཅི་བྱེད་ཅོ་ཡིན་གྱི་ན་གི་བི་ཉིད་དུ་ལ་སོགས་གི་དེ་བྱུང་ནོ་དེ་གི་ད་ནང་དོན་འདི་བྱུང་ཟིག་དེ་ཟེར་གོ་གི། འདི། དེ་བཞིན་དུ་ཆུ་རྒྱ་སྐད་ལ་ར་ཡོད་གི། ད་འདི་ལ་སོགས་པ་ཡིན་ན་ཆུ་བརྡ་དོན་གྱི་ཕན་འབྲས། དེ་ནི་དེ་གི་ད་ཡིན་ན་ཐ་སྙད་འཕེལ་རྒྱས་བྱུང་ཚུལ་ལ་ཡིན་ན་ཁ་ཕྱོགས་མི་འདྲ་བ་གསུམ་གི་སྒོ་ནས་བཤད་གི་ཡོད་གི་མོ་ར། གསར་བ་ཇེ་མང་དུ་འགྲོ་བ། བརྡ་རྙིང་ཞན་པར་བྱེད་པ། བརྡ་དོན་ལ་ཕན་འབྲས་བྱུང་ཚུལ། བརྡ་དོན་ཕན་འབྲས་བྱུང་ཚུལ་ནང་ན་ཡང་ནང་གསེས་ཀྱི་རིགས་མང་ང་ཡོད་གི། ཅི་དུས་ཚོད་དབང་མ་ཤེས། དེ་གི་གཡར་ཚིག་གི་ནང་ན་ཅི་མང་ཞིག་ད་འདི་མོ་སྦྱོང་ཚན་ཟ་ཆ་ཚོད་གི་འདི་དཔེ་ཆ་ཐོག་ན་ར་ས་བོ་ས་བོ་ཡོད་གི་ཅི་སོང་བ་ཅིག་རིགས་ཏེ་ད་འདི་ཚང་མ་ཞིག་གི་ནང་དོན་གལ་ཆེན་འདྲ་བོ་ཅི་འདི་ནང་ར་ད་མིང་གསར་བ་དང་རྩ་བའི་ཐ་སྙད་ལ་ཁྱད་ཆོས་གང་དག་ཡོད་པ། ད་རྩ་བའི་ཁྱད་ཆོས་འདི་ངས་སློབ་ཚན་གཅིག་གི་སྒོ་ནས་བཤད་ལམ། དེ་གི་ད་གཏམ་དཔེ་དང་ཆེད་ལས་ཀྱི་མིང་སོ་སོ་ལ་ཁྱད་ཆོས་གང་དག་ཡོད་པ། ད་འདི་མཐར་ཕྱིན་དཔྱད་རྩོམ་ནང་ན་ཅི་དེང་སང་སློབ་མ་ནང་ན་གཏམ་དཔེའི་སྐོར་ཞིབ་འཇུག་བྱེད་གོ་ནོ་མང་གི། འབྲུག་ཆུ་ས་ཁུལ་གྱི་གཏམ་དཔེ་ལ་བཤད་པ། འབའ་ཐང་གི་གཏམ་དཔེ་ལ་བཤད་པ། དབུས་གཙང་གི་གཏམ་དཔེ་ལ་བཤད་པ། མངའ་རིས་ཀྱི་གཏམ་དཔེ་ལ་བཤད་པ་དེ་ཟིག་ཁ་ཞིབ་འཇུག་ཡེད་གོ་ནོ་མང་གི། ད་ཆེད་ལས་ཀྱི་མིང་འདིའི་ནང་ན་ར་ཞིབ་འཇུག་བྱེད་གོ་ནོ་མང་གི། ཅི་ཟ་གི་ལོ་གུར། ད་ལས་བྱ་ར་འབྲི་ན་འདིའི་ནང་ན་འདོད་ལ་མང་ང་མང་ང་ཡོད། དེ་ནས་ད་འདི་ན་ཐ་སྙད་ཀྱི་འཕེལ་རྒྱས་ཕྱོགས་གང་དག་ནས་མཚོན་ཡོད་དེ་རེད། ད་ཅི་སློབ་ཚན་ཕལ་ཆེར་གཉིས་ཀྱི་རིང་ཅི་བཤད་ནོ་དེར། ཚིག་གཡར་བ་ལ་ཕན་ནུས་ཅི་ཡོད་རེད། གཡར་ཚིག་འདི་གཡར་ན་སྐད་རིགས་ལ་ཕན་པ་ཡོད་ཀ་གནོད་པ་ཡོད་ཀ། ད་འདི་བསམ་བློ་གཏོང་དགོས་ནོ་ཚན། དེ་ན་ད་སྤྱིར་བཏང་ཅི་གཡར་ཚིག་འདི། ཨོ་ལེ། ད་འདི་ཞིག་མང་གི། གཡར་ཚིག་འདི་ར་བ་གི་ཁུངས་མཐུན་པའི་མིང་གཉིས་ཁྱད་པར། ད་འདི་ཞིག་རྙོག་དྲ་ཞིག་ཆེ་གི། ད་ཁི་གཉིས་ཀ་ཅི་བཤད་ནོ། རྒྱལ་རོང་སྐད་ལྟ་བུ་མཚོན་རྒྱུ་ན། ད་མང་ཆེ་བ་ཞིག་གི་བོད་སྐད་མ་རེད་དུ་ཟེར། ད་རྒྱལ་རོང་སྐད་ཀྱི་ནང་ན་ར་མིག་སྣ། ད་བོད་སྐད་ར་དུ་ཟེར་ན་ད་ཁི་ཅི་ད་གཡར་ཚིག་རེད་དུ་ཟེར་གོ། རྒྱལ་རོང་སྐད་ཀྱི་ནང་བོད་སྐད་ཀྱི་གཡར་ཚིག་ནི་ན་གཡར་ཚིག་རེད་དུ་ཟེར་གོ། དེ་མོ་བཤད་གི་ཡོད་གོ་བར་ཆོ། དེ་གི་ད་ཞིག་ག་ད་ཡུལ་སྐད་ཀྱི་མིང་འགའ་བྲིས་དུ་ཟེར་གོ་གི། ཁྱོད་ཀྱིས་ཡུལ་སྐད་དུ་མིང་སྦྱོར་ཐབས་གང་ཡིན་ཤོད། ད་རང་གི་རང་རང་གི་ཡུལ་སྐད་ཀྱི་ནང་ནས་འདི་མོ་ད་སྐོར་སོང་། དེས་ན་ད་ཅི་འདི་ཡིན་གྱི་ན་སློབ་ཚན་འདི་ཡིན་གྱི་ན་བཤད་ཚར་སོང་། དེས་ན་དེ་རིང་ཡིན་གྱི་ན་ཅི་ས་བཅད་གསུམ་པ་ཡིན་གྱི་ན་མིང་མཛོད་ཟེར་གོ་ནོ་འདི་ཅི་ངོ་སྤྲོད་ཡིན་ལ། ད་ཅི་དེ་ཡོང་ན་ཅི་ད་ཐ་སྙད་ཀྱི་སྐོར་འདི་ཡིན་གྱི་ན་ལེའུ་གསུམ་པ་ཡིན་གྱི་ན་མཇུག་རྫོགས་གོ་ནོ་སྐད་ལ་ཐོན་དང་ཟིག་ཐ་སྙད་ཀྱི་སྐོར་ཅི་བཤད་ཚར་སོང་། ད་ཐ་སྙད་བཤད་ཚར་སོང་ན་ཐ་སྙད་ཀྱི་མིང་མཛོད་སྒྲིག་དགོས་ག་དེ་ཡིན་ན་ད་ཡིན་གྱི་ན་མིང་མཛོད་ཀྱི་སྐོར་འདི་ཅི་ཡོད་གི་ན། ད་མིང་མཛོད་ཟེར་གོ་ནོ་འདི་ཞིག་ན་ཅི་བལྟས་སོང་ན། ད་ཚང་མ་གི་མྱིང་ད་གཏོང་ནི་ད་ཞིག་གི་ད་ཅི་མིང་མཛོད་ཀྱི་ངོ་བོ་ཟེར་གོ་ནོ་འདི། དཔེ་ཆ་འདིའི་ཐོག་ན་མིང་མཛོད་ཀྱི་ངོ་བོ་དེ་ཟེར་གོ་གི། འདི་རྒྱ་ཡིག་གི་ཡིན་གྱི་ན་ཚིག་དོན་བཟུང་སྟེ་ཚུར་བསྒྱུར་ནོ་དེར། ར་ཟེར། ཚིག་དོན་ར་ཟེར། ཚིག་དོན། ཌིག་ཤི་ན་རི་ར། ཌིག་ཤི་ན་རི། ཡིན་ན། ཨིན་ཇི་གི་ཌིག་ཤི་ན་རི། ཌིག་ཤི་ན་རི་ཟེར་གོ་ནོ་དེ་ཡིན་གྱི་ན་རྒྱ་ཡིག་གི་ཚིག་དོན་ཟེར་ཆོག་ད་རྒྱ་ཡིག་གི་ཚིག་དོན་ཟེར་གོ་ནོ། ཚིག་དོན་ཟེར་གོ་ནོ། ཚིག་དོན་ཟེར་གོ་ནོ། ད་དེ་ཁྱད་པར་དག་ཅི་ཞིག་བཤད་གོ། འུ་ཅི་བོད་སྐད་གི་ར་ཡིན་གྱི་ན། འུ་ཅོ་སྔོན་ཆད་བོད་ལ་དག་ཡིག་ཟེར་གོ་ནོ་དེ་ཡིན་ཁ་ན་མ་ཟེར་ར། སུམ་རྟགས་དག་གསུམ་ཟེར་ག་འོ་ལ་སུམ་རྟགས་དག་གསུམ་དེ་འདྲ། འོ་ལ་དེ་ནང་གི་དག་ཡིག་ཟེར་གོ་ནོ་འདི། ད་ཅི་ཀ་ཅི་ཀ་མེད་ཀ་རྐྱང་ཡིན། ཀ་ལས་ཀ་ང་ད་སྐ་ཡིན་ཟེར། ད་སྐ་ཨ་ཞག་ཀ་དེ། ད་དག་ཡིག་སྒྲོན་ལ་སོགས་པ་ད་དེ་འུ་ཅོ་བློ་བཟུང་བ། ད་འདང་བྱས་ད་ན་བ་གི་ཧྲ་རྒྱུ་ར་ཧྲ་གི་ར་འདང་ཞིག་ཞིག་བཞག་ན་འདང་བྱས་ན་ཡ་མཚན་ཟིག་ར་ཅི་མིང་མཛོད་བློ་བཟུང་བཏང་། ད་མིང་མཛོད་བློ་བཟུང་ནི་བ་ནི། དང་མ་ཅི་སློབ་མ་ཁ་ཅིག་ད་རྒྱ་གི་སློབ་མ་ནང་ན་བ་གི་རྒྱ་སྐད་ཤིན་ཧྭ་ཚིག་དོན་བློ་བཟུང་བཏང་ནི་ཡོད་ནི་རེད་དེ་མོ་བཤད། ད་དེ་ཚོ་བློ་བཟུང་བཏང་ན་ད་འདང་བྱས་བསྡད་ན་ཞིག་གི། དངོས་ནས། ད་གླེན་རྟགས་ར། འོ་ཧྲ་གི་ཞིག་ཧྲ་གི་ད་གད་མོ་ཡོད་གི་ཟིག་ད་གླེན་རྟགས་ནི་ཀི་རི་ཙི་བོ་དྲ། ཀི་རི་ཙི་བོ་དྲ་ཅི་ད་འདང་བྱས་བསྡད་ན་ཅི་ད་སྐད་བརྡ་རིག་པ་བླངས་ནས་འདང་བྱས་བསྡད་ན། ཚིག་མཛོད་བློ་བཟུང་བ་ཅི་མ་རེད་ཟེར་གོ་བ་ནི་མ་རེད། ཨ་ཆོ་དེ་ཨ་ཅི་ཀླད་པ་འདི་གློག་ཀླད་མ་རེད་དུ་ཟེར་གོ། གློག་ཀླད། འདི། ཨ་ཅི་གང་འདང་རྒྱག་གོ་ཟེར་ན། མེ་ཏོག་ཅི་ཞིག་ལ་མེ་ཏོག་རེད་ཟེར་གོ་ནོ་དེ་གལ་ཆེ་མ་རེད་ཟེར་གོ། མེ་ཏོག་གི་ནང་དོན་ཆེ་ནོ་དེ་གལ་ཆེ་མ་རེད་ཟེར་གོ། སྐད་ཆ་མཚོན་ན། མེ་ཏོག་དེ་ཇི་ལྟར་ཚིག་གི་ནང་གི་བེད་སྤྱོད་གཏོང་རྒྱུ་དེ་གལ་ཆེན་རེད་ཟེར་གོ། ཆི་ཞིག་བེད་སྤྱོད་གཏོང་དགོས། གཏོང་ཨ་ཤེས་དགོས། གོ་ག་འོ། འུ་ཅག་དཔེར་ན་མེ་ཏོག་ལྟ་བུ་ཐ་སྙད་ཟིག་ག་མེ་ཏོག་ལྟ་བུ་ད་ས་ལྟ་བུ་དཀའ་ངལ་ལྟ་བུ་ད་འདི་མོ་ད་སློབ་མ་ལྟ་བུ་ཅོག་ཙེ་ལྟ་བུ་འདི་མོ་གི་ཐ་སྙད་འདི་ད་བློ་བཟུང་དགོས་རེད་ར། ཁུ་གི་སྐད་བརྡ་རིག་པ་སྨྲ་བ་ཞིག་གི་མཚན་ཉིད་རིག་པའི་སྐད་བརྡ་རིག་པ་སྨྲ་བ་འདི་ཐེ་ཆེ་གོ་གི། ཅི་ཞིག་ལ་མེ་ཏོག་ཟེར། ད་ཁི་ནི་ཅི་ཞིག་ལ་ས་ཟེར། ཅི་ཞིག་ལ་ཆུ་ཟེར། ད་ཆུ་གི་ནང་དོན་ཆི་ཟེར་ན་དེ་འུ་ཅག་དེ་ཤེས་དགོས་ཨ། ཁུ་གི་བྱེད་སྤྱོད་ཆི་ཟེར་ན་དེ་གལ་ཆེན་མ་རེད་ཟེར་གོ་གི་ཡ། ཨ་ཅི་དེ་གལ་ཆེན་མ་རེད། གལ་ཆེན་ཆི་ཟེར་ན་ས་ཟེར་གོ་ནོ་འདི་ས་ཞེས་བརྗོད་པའི་སྐད་ཆ་དེའི་ནང་ན་ཚིག་གི་ནང་ན་ཇི་ལྟར་བེད་སྤྱོད་གཏོང་དགོས། ཆི་སྐད་ཆ་བཟོ་དགོས། ཆི་བྱ་ཚིག་གི་བཟོ་དགོས། དེ་ཟེར་ན་ཤེས་ག་འོ་དེ་དག་གལ་ཆེན་རེད་ཟེར་གོ་ཡ། ས་དང་འོ་ད་ས་ཟེར་ན་གི་ཚིག་གི་ནང་གི་ས་ཟེར་གོ་ནོ་དེ་ཆི་བེད་སྤྱོད་གཏོང་རྒྱུ། བེད་སྤྱོད་གཏོང་ཤེས་མི་ཤེས་དེ་ད་སྐད་ཆ་དེ་བྱང་ཆ་ཡོད་མེད་ཀྱི་མཚོན་དོན་ཟིག་ཡིན་པ་མ་གཏོགས། ས་ཟེར་གོ་ནོ་དེ་ས་ཞིང་ཐེ་བ་བཟུང་དེའི་ནང་དོན་བྱེད་སྤྱོད་དེ་གལ་ཆེ་མ་རེད་ཟེར། དབྱིན་ཇི་གི་འཇོག་རྒྱུ་ན། ཅི་what ར། ཅི་how use ར། how use ར what། What is the meaning of word ཟེར་དེ་གལ་ཆེ་མ་རེད་དེ་ཟེར་གོ་གི་ཡ། མིང་འདི་གི་ནང་དོན་ཆི་རེད་ཟེར་དེ་ཁྱོད་ཤོད་ཟེར་དེ་འུ་ཅག་སྐད་བརྡ་རིག་པ་ཡིན་ན་ཆོག་སྐད་ཆ་གི་གཙོ་བོ་མ་རེད། གཙོ་བོ་ཆི་ན་མིང་དེ་ཚིག་གི་ནང་གི་ཇི་ལྟར་བེད་སྤྱོད་གཏོང་ཤེས་དགོས། དེ་དག་ཞིག་གལ་ཆེན་རེད། དེས་ན་ད་ཅི་གི་སློབ་མ་འདི་གི་ཕྱིར་དག་གི་གསལ་སྒྲིག་བློ་བཟུང་གཏོང་ནོ་འདི་ཚང་མ་ཞིག་གི་ད་ངོ་མ་ལས་རྩ་ཡིན། ད་ཞིག་གི་ཐ་སྙད་ཞིག་ཕུན་སུམ་ཚོགས་པ་ཡོད་ན་ སྐད་ཆ་ར་དེ་བྲིས་ན་ཚིག་ར་དེ་བྲིས་ན་ད་མང་ང་ཡོང་རྒྱུ་རེད། ཨ་སྟག་གི་ཡིན་གྱི་ན་དབྱིན་ཇིའི་སྐད་ལྟ་བུ་མཚོན་གྱི་ན་དབྱིན་ཇི་གི་དེ་ཧྲ་ཧྲི་པི་ཡ་ཟེར་གོ་ཀ། ཤེག་སི་པེར། ཤེག་སི་པེར་གི་བརྩམས་སྒྲུང་ནང་ན་ཆེས་མང་བ། ཐ་སྙད་ཆེས་མང་བ་ཤེག་སི་པེར་གི་དཔྱད་རྩོམ་ཟེར་གོ། ད་དབྱིན་ཇི་ལྟ་བུ་མཚོན་གྱི་ན་ཨ་སྟག་གི་ཐ་སྙད་ཆེས་མང་བ་བཟོ་ནོ་ཆི་ན་ཧྲ་ཧྲི་པི་ཡ་ཟེར། ཤེག་སི་པེར་གི་ནང་གི་ཚིག་དེ་ད་དབྱིན་ཇི་གི་ཐ་སྙད་ནང་ནས་ད་ཆེས་མང་བའི་ཁུར་ག་བེད་སྤྱོད་བཏང་ནོ་དཔེ་ཆ་དེ་རེད་ད་ཟེར་གོ་གི་ཡ། ད་དེ་གི་ད་ཡིན་གྱི་ན་དེ་མོ་ཟིག་གི་ཁུ་མང་གི་རྒྱ་མཚོ་དེ་ཁོང་དུ་ཆུད་སོང་ནོ་ཐད་གི་བེད་སྤྱོད་གཏོང་ཤེས་སོང་ནོ་ཐད་གི་ད་འཛམ་བུ་གླིང་ན་གསེར་ལས་དཀོན་པའི་དེ་མོ་ཡིན་གྱི་ན་རྩོམ་ད་ཟློས་གར་འཁྲབ་གཞུང་ད་དེ་མོ་མང་བརྩམས་བཏང་ཟིག་མོ། ད་དེ་ཡིན་དང་ན་ཨ་ཆོ་བོད་སྐད་ལྟ་བུ་མཚོན་གྱི་ན་དེང་སང་ཨ་ཆོ་ཡིན་གྱི་ན་ཐ་སྙད་གི་མི་འདང་གི་མོ། ཨ་ཆོ་ཐ་སྙད་གི་ཤེས་གི་མི་འདང་གི། ཨ་ཅེ་སྐད་ཆ་ཟིག་ཅིག་བཤད་ན། ཅི་ཨི་ཤང་ཚན་པའི་སྐད་ཆ་ཟིག་བཤད་དགོས་བཏང་ན་ད་འུ་ཆོ་ཐ་སྙད་གི་མི་འདང་མོ་ཅི་བྱེད་དེ་ར། ད་ཡིན་གཅིག་མིན་གཅིག་རྒྱ་སྐད་ནང་ལ་ཅི་འདི་གི་ནང་རྒྱ་སྐད་ལྡང་གི་ལྡང་གི་ཡོང་བ་མོ། ཅིག་བཤད་ཅི་ཟེར་ན། ད་བོད་སྐད་གི་བཤད་མ་ཐུབ་ནར་མོ། དེ་གི་ད་རྒྱ་གི་ཐ་སྙད་དེ་ལྡང་ཡོང་དགོས་གི་མོ། དེ་གི་ད་ཆི་ཟིག་མཚོན་དགོས་ན་ཁྱོད་རང་གི་བོད་སྐད་གི་ཐ་སྙད་དེ་ད་རུང་མང་ང་མང་ང་ཟིག་ཤེས་གི་མེད་ནོ་གི་ཚིག་དེ་ཡོད་ཁ་ན་མ་ཟེར། ད་གང་ལྟར་ཀྱང་ཡིན་གྱི་ན། ཨོ་ལེ། ད་ཁྱེད་སློབ་གྲོགས་འདི་གི་ཁྱོད་དང་མ་ཐག་ཡོད་གི་ཟིག་གི། ད་དེང་སང་ད་དེ་མོ་ཡོད་ཀྱི་མ་རེད། ད་ཐ་སྙད་བློ་བཟུང་དགོས་ནོ་དེ་མོ་ཡོད་ཀྱི་ཕལ་ཆེར་ཡོད་ཀྱི་མ་རེད། དེས་ན་ད་འདི་གི་བཤད་གོ་ནོ་མིང་མཛོད་ཟེར་གོ་ནོ་འདི་འུ་ཆོས་ད་རྒྱ་ཡིག་གི་ཡིན་གྱི་ན་ཚིག་དོན་བཟུང་སྟེ་ཚུར་བསྒྱུར་བའི་བླངས་ཟིག། ད་སྔོན་ཆད་གི་ལོ་ཙཱ་ནང་ན་ཚིག་མཛོད་ཟེར་གོ་གི། ར་ཟེ། ཚིག་མཛོད་ཟེར། ཚ་གི་ཚིག་ཁ་ཚིག་མཛོད་ཟེར་བསྒྱུར་ཆོག། ད་དེང་སང་ཡིན་གྱི་ན་མིང་མཛོད་ཟེར་བསྒྱུར་དགོས་གི་ད་ཟེར་གོ་གི། ཨོ་ད་དེ་ཆི་ཟིག་གི་ན་རྒྱ་གི་ཚིག་ཟེར་གོ་ནོ་དེ་བོད་སྐད་གི་མིང་ཟིག་རེད་ཟེར། ཚིག་ཞིག་ནང་དོན་མ་རེད་དེ་ཟེར། དེ་གི་ད་ཚིག་ཞིག་དེ་ད་མིང་མཛོད་ཟེར་ཐད་བསྒྱུར་བཏང་ཟིག། ད་དེང་སང་ཧ་ནི་གི་མིང་མཛོད་ཕལ་ཆེ་བ་གི་མིང་མཛོད་ར་མིང་མཛོད་ཟེར་གོ། ཡང་ན་ནིང་གཞེས་ནིང་གི་འུ་ཆོ་ཚིག་མཛོད་མང་དུ་གྲགས་པ་ཨ་ལགས་དུང་དཀར་རིན་པོ་ཆེ་གི་ཡིན་གྱི་ན་ཚིག་མཛོད་ཟིག་བསྒྲིགས་གོ་ག། དུང་དཀར། དུང་དཀར་ཚིག་མཛོད་ཟེར་གོ་ག། ཡང་ད་སྐད་ཆ་གཅིག་ཅི་ཟིག་ཅི་རེད་ཅེ་ན། ང་ད་ཡང་ན་ཚིག་མཛོད་ཞིག་བཞག་གཏོང་རྒྱུ་ན། ད་ཅི་རྒྱུ་མཚན་མི་བཙལ་རྒྱུ་ན། ད་ཅི་མིང་མཛོད་ཟིག་མ་བསྒྱུར། ད་ཚིག་མཛོད་ཟིག་ད་གྲགས་སོང་། ཧ་ནི་ཁྱབ་ཆེ་སོང་། ཅིག་མང་དུ་གྲགས་པ་རེད། ད་ཚིག་མཛོད་ཟིག་སྤྱིར་གཏོང་། ཡང་ཞིག་གི་སྐད་བརྡ་རིག་པ་ཤེས་ནོ་མང་ང་ཆ་ཟིག་གི་ཡང་སྐད་ཆ་ཐོག་རྒྱུ་མཚན་བཙལ་ཡེ་ཆུང་ནས་ཚིག་མཛོད་ཟེར་ན་མི་འགྲིག་གི་ཟེར། མིང་མཛོད་ཟེར་ན་འགྲིག་གི་ཟེར། གནས་ལུགས་ཤེས་ནོ་བདེན་པ་རེད། ཡང་འུ་ཅོ་བཏང་ཡོང་། འུ་ཅོ་བཏང་ཡོང་གི་ནི་སྐད་འདི་ཡང་ཕྱིར་ར་ཚིག་མཛོད་ཟིག་བཏང་ཡོང་རང་འདི། ཀྲུང་གོ་བོད་ཀྱི་ཤེས་རིག་གི་དུང་དཀར་ཚིག་མཛོད་ཆེན་མོ། ད་དུང་དཀར་མིང་མཛོད་ཆེན་མོ་ཟེར་ན་ཆོག་གོ་མོ། དེ་གི་ད་ཡིན་གྱི་ན་ཨ་ཅེ་ཐ་སྙད་གི་མྱིང་གི་འདོགས་སྟངས་འདིའི་ཐོག་ན་ར་དེང་སང་ཡང་རྙོག་དྲ་ཡོང་གི་ཡོད་གི་དེ་ཡོད་གི། ད་གང་ལྟར་ཀྱང་ཨ་ཅེ་དཔེ་ཆ་འདིའི་ཐོག་ན་ཡིན་གྱི་ན་མིང་མཛོད་ཟིག་ཐད་བསྒྱུར་བཞག་གོ། དེ་གི་ཅེ་ན་ཤང་མོ་སློབ་གྲྭ་ཆེན་མོ་བ་གི་གི་མང་ཆེ་བ་གི་མིང་མཛོད་ཟེར་ན་འགྲིག་གི་དེ་ཟེར་གི་ཡོད་གི། དེ་གི་ཡིན་གྱི་ན། ད་འདི་མིང་མཛོད་ཀྱི་ངོ་བོ་དེ་ཟེར་གོ་གི། འདི་མིང་མཛོད་ཀྱི་ངོ་བོ་ཟེར་གོ་ནོ་འདི་གི་ན་མིང་མཛོད་ནི་ལག་ཆའི་དཔེ་དེབ་རིགས་ཤིག་སྟེ། སྐད་རིགས་གཅིག་གམ་ཡུལ་སྐད་གཅིག་གམ་རྩོམ་པ་པོ་གཅིག་ག་ཡང་ན་རིག་གཞུང་ཚན་ཁག་གཅིག་གི་མིང་ཚིག་རྣམས། ད་འདིའི་ནང་ནས་ཁི་ག་མིང་འཚོལ་བསྡུ་བྱའི་ཁྱབ་ཁོངས་འདི་ཡིན་ན་ཡང་ན་སྐད་རིགས་གཅིག་ཡིན་དགོས་འདི། སྐད་རིགས་གཅིག་ཡིན་ན་ར་ཆོག་གོ། ད་བོད་སྐད་ཀྱི་ཚིག་མཛོད་ཡིན་ན་ཆོག་གོ། རྒྱ་སྐད་ཀྱི་ཚིག་མཛོད་ཡིན་ན་ད་མང་གི་མོ། ཡང་ན་ཡུལ་སྐད་གཅིག་ཡིན་འདི། ཨ་ཅེ་མིང་མཛོད་ཀྱི་ནང་ན་འདི། སྐད་རིགས་གཅིག་གི་ནང་ཡུལ་སྐད་ཀྱི་མིང་མཛོད་ཡོད་གི། ད་ཨ་ཅེ་ཆེ་གི་ནང་ཨ་མདོའི་ཡུལ་སྐད་ཀྱི་མིང་མཛོད་ཟེར། ད་ལྷ་སའི་ཡུལ་སྐད་ཀྱི་མིང་མཛོད་ཟེར། ད་མངའ་རིས་ཡུལ་སྐད་ཀྱི་མིང་མཛོད་ཟེར་གི་ནོ། ཡུལ་སྐད་ཀྱི་མིང་མཛོད་འདི་ཡོད་ནོ་འདིར། འདི་དེང་སང་ཆ་རེ་ཡོད་ཧ་དང་ད། ཡུལ་སྐད་ཀྱི་མིང་མཛོད་ཡོད་ན་ཆོག་གོ། རྒྱ་མི་རིགས་ཡོད་གི། ཡུལ་སྐད་ཀྱི་མིང་མཛོད་ཤིག་རྒྱ་ཆེན་པོ། རྒྱ་མི་རིགས། ཁྱོད་སོང་ཁྱོད་ད་ཅི་དེ་རིང་ནས་བཟུང་སྟེ་ཁྱོད་སོང་མིང་མཛོད་ཀྱི་ཚོང་ཨ་ཅིག་ལྟོས་ར། ཡུལ་སྐད་ཀྱི་མིང་མཛོད། དབྱིན་ཇིའི་སྐད་ལ་ར་ཤིག་མང་གི། ཡུལ་སྐད་ཀྱི་མིང་མཛོད། ད་དེ་ན་ད་དང་པོ་ཅིག་ན་རྩོམ་པ་པོ་གཅིག་གི་མིང་མཛོད་ཅིག་ད་རྩོམ་པ་པོ། རྩོམ་པ་པོ་ལ་སོགས་པ་རྩོམ་པ་པོ་མང་ང་སོང་ན་ལས། ད་དེ་ཁན་གྱི་ན་ཚིག་མཛོད་སྒྲིག་གི་ནོ་ཚིག་ཡོད། རྩོམ་པ་པོ་གཅིག་ཟེར་གོ་ནོ་འདི། རྩོམ་པ་པོ་གྱི་ན། ཡང་ན་རིག་གཞུང་ཚན་ཁག་གཅིག་གི་མིང་ཚིག་ཟིག་ད་འདྲ་རིག་གཞུང་ཚན་ཁག་གཅིག་ཟེར་གོ་ནོ་འདི་ད་ཅི། ད་ཁྱོད་དངོས་ལུགས་རིག་པ་གི་ཚིག་མཛོད་ཟིག་དངོས་ལུགས་རིག་པའི་མིང་མཛོད་ཟིག་རྫས་འགྱུར་རིག་པའི་མིང་མཛོད་ཟིག་གྲངས་རིག་པའི་མིང་མཛོད་ཟིག་ད་འདི་མོ་ཐོན་ཡོད་གི། བོད་སྐད་ལ་ར་ཐོན་ཡོད་གི། དེ་ལྟ་བུ་རེད། ད་སྐད་བརྡ་རིག་པའི་མིང་མཛོད། མཚན་ཉིད་རིག་པའི་མིང་མཛོད་ཟིག་དེ་གན་གྱི་ན་རིག་གཞུང་ཚན་ཁག་གཅིག་གི་མིང་མཛོད་ཅིག་འདི་དེ་ལྟ་བུ་ཞིག་སྒྲིག་གོ་ནོ་ཡོད། དེ་ལ་སོགས་ད་ཚིག་ཨ་ནི་འཚོལ་བསྡུ་བྱས་ནས་ གཅིག་ན་ཁྱད་ཆོས་ཆི་ལྡན་དགོས་ན་བརྒྱུད་རིམ་ལྡན་པའི་སྒོ་ནས་སྒྲིག་ཟེར་འདི། བརྒྱུད་རིམ་ལྡན་པ། བརྒྱུད་རིམ་ལྡན་པའི་སྒོ་ནས་སྒྲིག་ཟེར་གོ་ནོ་འདི་ད་ཅིག་མིང་མཛོད་མ་བསྒྲིགས་ན། ཁྱོད་ཉམས་མྱོང་གི་སྟེང་ནས་ད་མི་ཤེས་གི། ད་ཁི་ཚོ་ཚིག་མཛོད་བསྒྲིགས་མྱོང་ནོ་གི་མྱི་འགྲོ་བ་ཁ་བརྡ་ཡེད་བཏང་ན་འགྲོ་བ་བདེ་ལས། དེ་བཤད་བཏང་ན་འདི་བ་གི་ཤེས་གི་རྙོག་དྲ་ཤེས་གི་ཆེ་གི། བརྒྱུད་རིམ་ལྡན་པའི་སྒོ་ནས་ཅི་བརྒྱུད་རིམ་ལྡན་ཚུལ་འདི་ཆི་མོ་ཟིག་ཡིན་དགོས། ད་རྒྱ་གི་ཡིན་གྱི་ན་ཁ་ཕན་ཁ་ཕན་ཟེར་གོ་གི་མོ། དེ་ཁ་དེ་བསྒྲིགས་ནས། ད་དེ་གི་ནང་ཀ་ཅན་པོ་ཀ་དེ་ཅན་པོ་ཀ་དེ་ཅན་པོ་བསྒྲིགས། ད་དེ་ཅན་པོ་ད་དེ་བསྒྲིགས། ཅ་དེ་ཅན་པོ་ཅ་དེ་བསྒྲིགས། ཁ་ཆེ་ད་ཆེ་ཆུང་བ་འདི་མོ་གི་མོ་ཆོག་ཡིན་འདི་མོ། འདི་མོ། འདིའི་ཐོག་ད་ཡིན་ན་ཀ་གཅིག་ཁོམ་ད་འོལ་མ་ཡི་གེ་གཅིག་ཀ་གཅིག་རེད་ད། ཀ་ཟེར་ཅི་བཟུང་། ད་འདི་མོ་ཀ་གཅིག་དེ་ནས་ཁ་གི་བསྒྲིགས། ད་ཀ་ཅན་པོ་གི་ཤོག་རྒན་གཅིག་ཁ་ཅན་པོ་ཤོག་རྒན་གཅིག་ང་ཅན་པོ་ཤོག་རྒན་གཅིག་དེ་ནས་ད་ཀ་གི་ནང་དོན་དུ་ཡིན་ན་དཔེ་ཆ་འདི་ན་ཆི་ཀ་ན་ཆི་ད་ཁུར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 ་ཆ་འདྲི་རྒྱུ། དེ་ནས་ཁ་ཅན་པོ་དེ་ནས་ཀ་ཅན་པོ་ད་ཅན་པོ་ཅ་ཅན་པོ་ཧ་ཅན་པོ་བསྒྲིགས་དུས་ཡང་ཚན་ཚན་ན་གློ་རྒྱག་ཡ་ཀ་ཅན་པོ་གི་མིང་ཐོན་དང་། ད་མིང་ཐོན་དང་ན་ཁུ་གི་བཤད་ཆོག་ཡང་རེས་མ་ཀ་གི་ཤོག་རྒན་དེ་ན་འོ་ཚོ་ཤོག་ཀ་ཀ་གི་ཤོག་རྒན་ནང་ནས་ཀ་ལང་ཡེ་ཐུག་ད་ཀ་གི་ནང་ཁ་གསབ་རྒྱུ་ལས་ཐུག་ཡོད། དེ་འདི་གི་ད་བརྒྱུད་རིམ་ལྡན་པ་ཟིག་འདི་ཞིག་གི་དཀའ་གི། དེ་ནས་ད་ཅི་ཡིན་གྱི་ན་དཀར་ཆག་གི་ནང་ན་བརྒྱུད་རིམ་ལྡན་པའི་སྒོ་ནས་བསྒྲིགས་ནོ་དེར། ད་མཚན་བྱང་ལ་སོགས་པ། དེ་ནས་ཡིན་གྱི་ན་ཁུ་ག་སྒྲིག་ཚུལ་ལ་སོགས་པ། དེ་ནས་ཡིན་གྱི་ན་ཁུ་ག་འདི་བཤད་གོ་གི་འདི་ཞུ་ནས་ཡོད་ཆེ་ཡོང་རྒྱུ། དེ་གི་ད་འདི་སྒྲ་འགོད་པ་ཟིག་འདི། འདི་ར་ཡིན་ན་འདི་གི་ཚིག་འདི་ཧ་ནི་ཚང་མ་གསེར་ལྟ་བུའི་ཚིག་ཏག་ཏག་ཡིན་ཐ་བོ། འདི་ཞིག་གི་སྒྲ་འགོད་པ་ཟེར་གོ་ནོ་འདི་ཆི་རེད་ཟེར་ན་མིང་མཛོད་སྒྲིག་འདི་གི་ཆི་ཟེར་ན་སྒྲ་འགོད་པ་འདི་ཅི་བོར་མི་ཉན་གི། སྒྲ་འགོད་པ་ཟེར་གོ་ནོ་སྐད་ཀྱི་གདངས། འདི་ངས་ཆེ་བོ་སློབ་གྲོགས་ཆོ་སྔོན་ཆད་ཅིག་བཤད་ཆོག་བཤད་བཏང་ར། སྒྲ་འགོད་པ་ཟེར་གོ་ནོ་འདི་དང་མ་གི་ཆེ་བོ་སྐད་ལ་མེད་གི། ད་དག་གི་གསལ་སྒྲིག་ལྟ་བུ་མཚོན་གྱི་ན་ཡོད་ནི་མ་རེད། ནང་ན་བཞག་ནི་མ་རེད། ཁོ་འཇོག་ན་ཀ་ལྟ་བུ་མཚོན་ཀ་བྲིས་བྱུང་། ཅི་ཤོ། ཅི་བཏང་ཟིག་ད་ཅིག་ཀ་ལྟ་བུ་མཚོན་གྱི་ན་འདི་ཁ་སྒྲིག་བཞག་གོ་ར། དེ་ནས་ཡིན་ན་ད་ཀ་ཁ་ཟིག་ཐད་རྒྱུ་ཅི་མི་འདི། དེ་ནས་ད་ཡིན་ན་ཀ་ཅི་ལྟ་བུ་མཚོན་གྱི་ར། དེ་ནས་ད་ཡིན་ན་ཀ་ཏོ་ར་ལྟ་བུ་མཚོན་གྱི་ན། དེ་ནས་ད་ཡིན་ན་ཀ་མེ་ལྟ་བུ་མཚོན་གྱི་ན། དེ་ནས་ད་ཡིན་ན་ཀ་ད་མང་གི་མོ། ར། དེ་གི་ད་ཡིན་ན་ཀ་ཞེས་པ་འདི་ཆི་ན་ད་གི་དང་། དེ་ནས་གཉིས་པ། དེ་ནས་གསུམ་པ། དེ་ནས་བཞི་བ་འདི་ཀ་ཞེས་པའི་ནང་དོན་མང་ང་འགྲེལ་བ་བྱས་ན་ཆོག་མོ། ཀ་ཞེས་པའི་ནང་དོན་འདི་ད་མིང་གཅིག་ལ་དོན་མང་ང་འོ་ཅིག་ཡོད་གི་མོ། ཁི་གཉིས་ཀ་ནི་དོན་མང་ཡོད་མ་ར་ཟེར། ད་འདི་ཆི་མོ་མང་ན་ང་ཅི་ཚིག་མཛོད་སྒྲིག་ནོ་གཅིག་བལྟས་ན་ཅི་ཀ་འདི་ནང་དོན་འགྲེལ་བཤད་བྱས་ནོ་གཅིག་མང་ན་ད་ཅི་ཚིག་མཛོད་འདི་ད། ཚིག་མཛོད་ཀྱི་ལྗིད་ཚད་ད་ལྗིད་ལྗིད་རེད་ད། ད་དང་ན་དེ་ག་གཅིག་བལྟས་ན་མིང་མཛོད་སྒྲིག་ནོ་གཅིག་བལྟས་ན་གཅིག་ནང་དོན་འགྲེལ་བཤད་ཟ་གཅིག་བྱས་ད་དཔེར་བརྗོད་ཟ་གཅིག་བཞག་ཚར་སོང་ན་ད་ཁུ་གི་རྒྱབ་སྐྱིད་འདྲ་མོ་ད་ཚིག་ཟིག་བཤད་འགྱུར། ད་དེང་སང་འདི་འུ་ཚོའི་མིང་མཛོད་རིག་པ་གི་རིག་གཞུང་འདི་དར་སོང་ནོ་སྟབས་གི་ད་ནི་མིང་མཛོད་གང་ཟིག་ཧྲ་གི་གང་ཟིག་ཞན་གི་ཅིག་བལྟས་ན་ཤེས། ད་འདི་འཇི་ན་འདི་གི་ནང་ན་སྒྲ་འགོད་པ་ཟེར་གོ་ནོ་ལྟ་བུ་མཚོན་གྱི་ན་ད་ཁུ་གི་འདིའི་ནང་ན་ད་འདི་ར་ད་དེང་སང་ད་འདི་ཁེ་ད་བྲིས་བཞག་ནོ་སྐད་ཆ། ཆི་ཟིག་ཅིག་ཤོ། ཨོ་ད་རྒྱལ་སྤྱི་སྒྲ་རྟགས་ད། དེང་སང་ད་རྒྱལ་སྤྱི་སྒྲ་རྟགས་ད་འདི་ཁ་ཅི་བྱུང་འདི། ཀ་ཞེས་འདི། ད་འདི་སྒྲ་འགོད་པ་ཟེར་གོ་ད་སྔོན་ཆད་ཀྱི་དག་ཡིག་ནང་ན་ཅི་མེད་གི་མོ། ད་དེང་སང་འདི་ལྟ་བུ་ཅིག་སྐད་ཆ་ལ་འགྱུར་དོ། ཅི་འདི་དག་ཁོ་ཅི་ཨ་མདོ་མདོ་གི་ཁམས་སང་གི་འདི་ཅག་མི་གོ་མོ། འདི་སྒྲ་གདངས་ཧ་མི་གོ་མོ། འདི་རྙོག་དྲ་ཅི་བོ་ཅི་དང་ཅི་འདི་ལྷ་ས་གི་ཉིད་དོ་ན་ཀ་ན་ཁོ་འཇོག་ཅི་ན་འདི་ལྟ་བུ་མཚོན་ཅི་ན། གང་ལྟ་བུ་མཚོན་ཅི་ན་ད་ཆི་བྱ་རྒྱུ་རེད་ད། ད་ཅི་ཨ་མདོ་ཁུལ་གི་མ་ཅི་ན་ད་སྤྱི་སྐད་མེད་ནོ་ཟེར་གི་ད་འདི་ད་ས་ཆ་ལ་ལ་གི་ནང་ན་འདི་ཁ་ཡོང་རྒྱུ་རེད་ད། སྐད་ཆ་ཡོང་རྒྱུ་རེད་ཁ། ཁང་ཟིག་ཡོང་། ཨོ་ད་ཅི་ཨ་མདོ་ཁུལ་གི་འདི་ཅི་ན་ད་ག་ཟིག་བྲིས་རྒྱུ་རེད་ད། ག་ང་ཚོ་གང་འདི་ཁ་བྲིས་རྒྱུ། སྐད་ཆ་ད། ད་སྒྲ་གདངས་ད་ག་ཞིག་སྒྲ་གདངས་འདི་ད་འདི་ཡི་གེ་ཅི་གང་གི་ད་གཅིག་མཐུན་མ་བྱུང་ནི་རེད་ཡ། གཅིག་མཐུན་མ་བྱུང་ན་ད་སྒྲ་འགོད་པ་ཟེར་གོ་ནོ་འདི་གི་ནུས་པ་ད་ཁུ་གི་ནུས་པ་ད་མིང་མཛོད་ནང་ད་གལ་ཆེན་ཡིན་ནོ་ད་ཤེས་སོང་། ད་འུ་ཅོ་སྲིད་གཞུང་ནང་འུ་ཅོ་ད་ཀྲུང་གོ་ཀྲུང་ཧྭ་རིན་མིན་རྒྱལ་ཁབ་ཀྱི་སྲིད་གཞུང་གཏན་ལ་ཕབ་ལས་སྐད་ཅིག་དང་འདི་བྱ་དགོས་པ་རེད། འདི་མོ་ཟིག་ཡིན་དུ་གཏོང་ད་ད་ཟ་ནས་ཡང་སྒྲ་མ་བཀོད་ན་ཆོག་གི། ཅི་འདུག་ཁ་སང་འདི་དང་འདི་ཁ་ཟེར་ལོག་དགོས་ཅི་ད་ཚ་ཐུག་ཅིག་ཁྲིམས་ལུགས་གཏན་ལ་ཕབ་ལས་བྱུང་ཚང་མ་ཁ་ཟེར་ད་དེང་སང་། ད་འདི་ཁ་ད་ཅི་བྱུང་། ད་སྐད་ད་རུང་འདི་ད་སྒྲ་འགོད་པ་སོགས་ནི་དེ་རེད། ཅི་ཡིན་ཅི་ར་དེ་ཡིན། ཡིན་ཅི་ར་ཅི་སོང་དེ་ན་འདི་དཔེ་འཇོག་ཟེར་ན་བ་ཐུན་འདི་ལྟ་བུ་འདི་མོ་ཟིག་ཡིན་གྱི་ན་ཁུ་འདི་ར་བྲིས་བྱུང་འདི། སྐད་ཆ་བྲིས་བྱུང་། དབྱིན་ཇི་ཌིག་ཤི་ན་རི་ནང་སོང་སྟེ་ད་ར་དབྱིན་ཇི་ར་སྐད་གདངས་མཚོན་པའི་སྒྲ་ཟིག་ཡིན་ནི་རེད། ད་འདི་ལྟ་བུ་ཟིག་ཀ་སྒྲ་མཚོན་མིན་རེད། ད་ཀ་སྒྲ་འགོད་པ་གི་མཚན་ཉིད་འདི་ན་བཞག་བྱུང་། སྒྲ་དང་ད་དུང་འདིའི་ནང་ན་དང་ཨ་མེ་རི་ཁན་ན་USA་བཞག་རྒྱུ་ད་འདི། USA་བཞག་UK་ཡིན་ཟེར་ཀྱང་འདི། ཁི་ཆི་སོང་ཨ་མེ་རི་ཁན་ཨིན་གི་ལིཤ་ཟེར་ར་US ཨིན་གི་ལིཤ་སྒྲ་གདངས་བཟོ་གི་མོ་ར། མེ་ཧྲི་ཟེར་ར་དབྱིན་ཧྲི་ཟེར་བཤད་གོ་གི་མོ། ཁི་གཉིས་ཀྱི་སྒྲ་གདངས་ཀློག་སྲོལ་མི་གཅིག་གི་མོ་ར། ཆུ་ལྟ་བུ་མཚོན་རྒྱུ་འཐུང་རྒྱུ་གི་ཝ་ཊར་ལྟ་བུ་མཚོན་རྒྱུ་ན་འདི་ལྟ་བུ་མཚོན་རྒྱུ་ན་ཅི་ཆུ་ལྟ་བུ་མཚོན་རྒྱུ་ན་འདི། འདི་རེད། ཆུ་གི་ནང་དོན་ཆི་རེད། ཨོ་འདི་R་ཟེར་དགོས་པ། ཨོ་འདི། ཨོ་འདི་ར། ཨོ་ད་ཅིག་ཞིག་ཧ་གི་ཡིན་གྱི་ད། སྐད་ར་ཟེར། ད་གཅིག་མ་ཤེས་དུས་ད་ལ་ང་ཅིག་མི་ཡོང་། སྐད་ལྟ་བུ་མཚོན་རྒྱུ་ན་ད་འདི་སྒྲ་གདངས་འདི་ཡིན་གྱི་ན་འདི་ཡིན། ཨ་མེ་རི་ཀ་ལྟ་བུ་མཚོན་རྒྱུ་ན་ཝ་ཊར་R་རེད་འདི། ཆུ་གི་མྱིང་ཝ་ཊར། ཝ་ཊར། ཝ་ཊར་རེད་དང་། ད་འདི་ཡིན་གྱི་ན་ངས་འདི་ཁ་སྒྲ་འཛིན་དགོས་ན་ཝ་ཊར་རེད་འདི། R་རེད། འདི་གི་ན་ཝ་ཊར། ཨ་མེ་རི་ཀ་དབྱིན་ཇི་གི་ནི་ཆུ་གི་མྱིང་ཝ་ཊར་རེད། དབྱིན་ཇི་གི་ཆི་ན་ཝོ་ཊར་རེད། འོ་འདི་རེད་ཝོ་ཊར། ཝོ་ཊར། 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 ད་ཁི་སྒྲ་གདངས་ངོ་མ་ཝོ་ཊར། ཝོ་ཊར། ཝ་ཊར། ཝ་ཊར། ཨ་མེ་རི་ཀ་གི་བཤད་སྟངས་ན་ཁ་ཞིག་སུ་ཡིན་ན་ཨ་མེ་རི་ཀ་དབྱིན་ཇི་ཡིན་ན། འདི་ཁ་ཞིག་གོ་ཁ་ན་ཌ་ཨ་མེ་རི་ཁ་ན་ཌ་གི་དབྱིན་ཇི་སྐད་དང་ད་ཨ་མེ་རི་ཀ་སྐད་ཀྱི་དང་ཁ་ཞིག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 ་གི་ཡོད་དམ། ཡོད་གི། དབྱིན་ཇི་སྐད་ལྟ་བུ་ཆི་ཞིག་ཁ་དྲི་མ་ཀོ་ཀོ་ལི་བཤད་ལེ། དབྱིན་ཇི་གི་སྐད་དང་། དེ་ན་ད་ཡིན་གྱི་ན་ཁ་གན་གི་ཡིན་གྱི་ན་ད་འུ་ཟོ་ཡིན་གྱི་ན་ཆི་ཟིག་ན་ད་ཉིའུ་ཅིན་ཚི་ཏན་ཡིན་ན་ཆོག་གི། ད་རྒྱ་སྐད་གི་ཉིའུ་ཅིན་ཚི་ཏན་ཟིག་ཨོག་སི་ཕོར་ཌི་ཌིག་ཤི་ན་རི་ཡིན་ན་ཆོག་གི། ཁམ་བྷི་རི་ཌི་ཌིག་ཤི་ན་རི་ཡིན་ན་ཆོག་གི། ཚང་མ་གི་ནང་ན་ད་མིང་གི་ལྟག་ན་ད་འུ་ཟོ་སྒྲ་འགོད་པ་ཟིག་གི་བཞག་བཞག་གི་ཡར་ཆོག་དེ་གི་ད་རྒྱ་ཡིག་ག་བཞག་བཞག་གི། རྒྱ་ཡིག་ག་ཆི་ད་རྩ་གི་ད་འུ་ཆོ་ཁི་ཟོ་ཟིག་ཕིན་ཡིན་ཧྥང་ཡན་དུ་བཞག་པ་ར། བཞག་བཞག་གི་མོ་ར། རྒྱ་ཡིག་གི་ཚིག་ད་དེ་གི་ལྟག་ན་ང་ཡིན་གྱི་ན་ཁི་ཆེ་སྒྲ་འགོད་པ་དེ་ཅི་བཞག་གི་ཕིན་ཡིན་ཧྥང་ཡན་དུ་ཅི་བཞག་གི། ད་དེ་ཁ་ཡིན་གྱི་ན་འདི་གི་ད་སྒྲ་འགོད་པ་ཟིག་ད་འདི་རེད། དེ་གི་ད་འུ་ཆོ་བོད་སྐད་ལ་སྒྲ་འགོད་པ་ཟིག་ནོ་འདི་ད་ད་གི་སློབ་གྲོགས་ཆེ་ནོ་ག་ཅི་ག་སྐད་ཆ་སྒྲིག་གི་སོང་ན་ད་སྒྲ་འགོད་པ་གན་ཅི་ཡོད་ནི་ཅི་མེད་ནི་དེ་མོ་གི་རིགས་མི་འདྲ་མང་ང་བྱུང་གི་ད་ང་། དེ་གི་ད་འཇ་རྒན་དཔའ་སངས་རྒྱས་གི་སྒྲིག་ནོ་གི་དེ་ནང་ན་མེད་གི། ཨ་ལགས་དུང་དཀར་ཚང་གི་དེ་ན་མེད་གི། དེ་གི་གསལ་སྒྲིག་གི་ནང་ན་མེད་གི། བོད་རྒྱ་ཚིག་མཛོད་ཆེན་མོ་ནང་ན་མེད་གི། སྒྲ་འགོད་པ་མེད་གི། ད་དགེ་རྒན་འདི་རྒྱ་གི་བོད་སྐད་ལ་སྦྱང་གོ་ནོ། དེ་ཅན་པོ་ཡང་ན་ཕྱི་རྒྱལ་གི་བོད་སྐད་ལ་སྦྱང་གོ་ནོ། དེ་ཅན་པོ་ནང་ན་ཡོད་གི། Modern Tibetan Dictionary དེ་མོ་ཟིག་དེང་རབས་བོད་སྐད་ཀྱི་ཚིག་མཛོད་ཟེར་ཕྱི་ཚོ་ཟེར་ན། གར་སི་ཐན་གི་སྒྲིག་ནི་རེད། གར་སི་ཐན་གི། དེ་མི་གར་སི་ཐན་ཟེར་གོ་དེ་ཡ། བླ་མ་དབང་གོ་ཧྥུ་མེ་ཟེར་གོ་དེ་རྩོམ་པ་པོ། ར་ཟེ། གར་སི་ཐན་དེ་གོར་སི་ཐན། ད་འུ་ཆོ་བོད་སྐད་བོད་ཀྱི་རིག་པ་ད་དེང་སང་འཛམ་བུ་གླིང་ན་བོད་ཀྱི་ཆེད་ལས་མཁས་པ་ཧ་དེར་དེ་གི་ཅིག་སྒྲིག་གོ་གི་ཚིག་མཛོད་ཟིག་དེང་རབས་བོད་སྐད་ཀྱི་མིང་མཛོད་ཟིག་ད་ལྷ་སའི་སྐད་རེད། ཅིག་ལྷ་ས་གི་སྐད་ཆ། ད་སྐད་ཀྱི་གདངས་བྲིས་བཞག་གོ་ན་སྒྲ་འགོད་པ་ན་ད་ལྷ་སའི་སྐད་ཀྱི་སྒྲ་གདངས་བྱས་ད་བྲིས་བཞག་གོ། ད་ག་ཚོད་རེད་ཟེར། ད་ག་ཚོད་རེད། ག་ཚོད་རེད་ཟེར་ད་དེང་སང་ཚིག་མཛོད་ན་བཞག་ན་མི་འགྲིག་གི་པ་བྱུང་གོ། ག་ཚོད་ཟེར་ནི་མོ་གི་མེད་གི་མོ། ཅི་ཞིག་ཟེར་ཅི་ཙམ་ཟེར་དེར་མོ། ཅི་སྐད་ཡིན་ན་ཅི་ཙམ། ད་ག་ཚོད་རེད། ག་ཚོད་ཟེར་གོ་འདི་སོག་སྐད་ག་འདྲ་ཟེར་ཨ་ཆོ། སོག་སྐད་ནང་ན་ཁེ་ཙེ། ཁེ་ཙེ། མྱི་ཆི་མོ་ཟིག་གི་ཟེར་ན། མྱི་ཆི་མོ་ཟིག་གི་ཆི་མོ་ཟིག་གི་ན་ཁེ་ཙེ་ཟེར། ཨ་ཅེ་ལྷ་སའི་སྐད་གི་ན་ག་ཚོད་ཟིག་ག་ཆུ་ག་ཚོད་ཡིན་ན། ག་ཚོད། ཁེ་ཙེ་ག་ཚོད། ཨ་ཅེ་བོད་གི་ཡིག་སྐད་གི་ནང་བལྟས་ན་ཅི་ཙམ་རེད། ར། འོ་ལ་ཅ་གི་ཅི་ཙམ་མ་བཞག་ཙམ་ཅི་ཙམ་རེད། ད་གོར་སི་ཐན་གི་སྒྲིག་ནོ་གི་ནང་ན་སྐད་ཆ་སྒྲ་འགོད་པ་ཡོད་གོ། དེ་གི་ད་རྒན་དཔའ་འུ་ཅི་འདི་གི་རྒན་དཔལ་མཁར་གི་སྒྲིག་ནོ་ཨ་མདོ་ཡི་སྐད་ཚིག་མཛོད་ན་སྒྲིག་ནོ་བྲིས་བཞག་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་ཨ་མདོའི་ཁ་སྐད་ཚིག་མཛོད་ཐུག་ཏུ་སྒྲིག་ཆུ་ཚོད་དེ་ར་སྒྲ་འགོད་པ་བྱེད་བཞག་ཕལ་ཆེར་ཡིན་ན་འུ་ཅི་འབྲོག་སྐད་ཀྱི་སྒྲ་གདངས་གི། དེ་ཡིན་ནོ་དེ་གི་འུ་ཅི་སྒྲ་འགོད་པ་ཟིག་ནོ་འདི་མོ་ཟིག་རེད། ཆུ་མ་ཟིག་ཧྲོ་དང་དེ་ནས་འུ་ཅི་བྱེད།